ངེས་པར་ཀཱ་ལིའི་རྣམ་གྲངས་ཤིག། ཡོན་ཏན་ཀུན་གྱི་སྦྱིན་པ་པོ། སངས་རྒྱས་ཀུན་གྱི་སྙིང་གཅིག་པུ། ཐམས་ཅད་མཁྱེན་ལ་ཕྱག་འཚལ་ལོ། ཕྱི་ནང་རབ་ཆེན་པོ་སྒྲ་ཡིས་ནི། སེམས་ཅན་སྡུག་བསྔལ་མཐའ་བཅད་ཤོག། བསྐལ་པ་བྱེ་བ་བསམ་མེད་སུ། ཆོས་བསྟན་གཟི་བརྗིད་ཤུགས་གྱུར་ཅིག། ཨོ་ད་དོ་དགོང་ང་རང་ཚོ་སློབ་ཚན་ཉན་མཁན་གྱི་སློབ་མ་ཚང་མ་ལ་དགོང་མོའི་ཆ་ནས་འཚམས་འདྲི་དང་། དེ་ནས་བཀྲ་ཤིས་བདེ་ལེགས་གྲངས་མེད་ཞུ་ཡས་དང་། དེ་ནས་ང་ཚོ་ག་རེ་ཟེར་དགོས་རེད། དེ་རིང་སྐྱབས་འགྲོ་གི་ད་ངོ་སྤྲོད་ལྷག་མ་དེ་ཕལ་ཆེར་དེ་རིང་རྫོགས་འགྲོ་གི་ཡོད་རེད། དེ་འདྲ་ཡིན་ཙང་ངས་ཨ་ད་སྐྱབས་འགྲོ་གི་ངོ་སྤྲོད་ལྷག་མ་དེ་ད་འདི་ནས་འགོ་བཙུགས་ཡས་ཡིན། དེ་ནས་རྣམ་པ་ཚོ་ཐུགས་ལྷོད་ལྷོད་བྱས་ནས་གསན་རོགས་གནང་ཟེར་ཞུ་ཡས་ཡིན། ཁ་སང་སྔོན་མ་ད་སྐྱབས་འགྲོ་གི་ངོ་སྤྲོད་ལྷག་མ་དེ་ག་རེ་ཆགས་བསྡད་ཡོད་རེད་ཟེར་ན། སྐྱབས་འགྲོ་གི་བསླབ་བྱ་དེ་ཆགས་བསྡད་ཡོད་རེད། དེ་ནས་སྐྱབས་འགྲོ་གི་བསླབ་བྱ་དེ་ལ་དགག་པའི་བསླབ་བྱ་གསུམ་དང་དེ་ནས་སྒྲུབ་པའི་བསླབ་བྱ་གསུམ། ད་དེ་སོ་སོ་གི་བསླབ་བྱ་དེ་རེད། སོ་སོ་གི་བསླབ་བྱ་དེ་ལ་དགག་པའི་བསླབ་བྱ་གསུམ་དང་སྒྲུབ་པའི་བསླབ་བྱ་གསུམ་ཟེར་ནས་དེ་ཡོད་རེད། སྤྱིར་བཏང་གི་ང་ཚོ་ནམ་རྒྱུན་འདུལ་བའི་གི་ནང་ལོགས་ལ་སྐད་ཆ་བཤད་དུས་སྐབས་ལ། དེ་ནས་སྤྱིར་བཏང་གི་བསླབ་བྱ་ལ་ཨ་ནི་དགག་པའི་བསླབ་བྱ་དང་སྒྲུབ་པའི་བསླབ་བྱ་དང་། དེ་ནས་གནང་བའི་བསླབ་བྱ་ཟེར། གནང་བའི་བསླབ་བྱ་ཟེར་ནས་དེ་འདྲ་བྱས་ནས་གསུངས་ཡོང་གི་ཡོད་རེད། དེ་བྱས་ཡོང་དུས་ཙང་ནས་དགག་པའི་བསླབ་བྱ་ཟེར་ཡ་དེ་ག་འདྲ་ཅིག་ལ་གོ་བ་ལེན་དགོས་རེད་ཟེར་ན། ངེས་པར་དུ་དགག་དགོས་ཡ། རེད་བ། གང་ཟག་རང་ཉིད་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་སྟེ། དེ་ནས་ནང་པ་སངས་རྒྱས་པ་བྱས་ཚར་བའི་གཞུག་གུ་ནས་ངེས་པར་དུ་དགག་དགོས་ཡ་གི། ངེས་པར་དུ་ཕར་དགག་དགོས་ཡ་གི་བསླབ་བྱ་དེ་ལ་དགག་པའི་བསླབ་བྱ་ཟེར་གྱི་ཡོད་རེད། དེ་ངེས་པར་དུ་དགག་དགོས་ཡ་གི་བསླབ་བྱ་དེ་ལ་དགག་པའི་བསླབ་བྱ་ཟེར། སྒྲུབ་པའི་བསླབ་བྱ་ཟེར་ཡོང་དུས་སྐབས་ལ། དེ་ནི་ཡིན་གཅིག་མིན་གཅིག་སྒྲུབ་དགོས་ཡ། དགག་པའི་བསླབ་བྱ་ཟེར་ཡོང་དུས་སྐབས་ལ་དགག་ན་འགྲིག་མ་དགག་ན་འགྲིག་དེ་མ་རེད། ངེས་པར་དུ་དགག་དགོས་ཡ། དེ་བྱེད་མི་ཆོག་ཡ། ངེས་པར་དུ་དགག་དགོས་ཡ་དེ་ལ་དགག་པའི་བསླབ་བྱ་ཟེར་གྱི་ཡོད་རེད། སྒྲུབ་པའི་བསླབ་བྱ་ཟེར་ཡོང་དུས་ཙང་ནི་ག་རེ་ཟེར་དགོས་རེད། དེ་ནི་བྱས་ན་འགྲིག་མ་བྱས་ན་འགྲིག་དེ་མ་རེད། སྒྲུབ་པའི་བསླབ་བྱ་ཟེར་དུས་སྐབས་ལ་ངེས་པར་དུ་ཚིག་སྒྲུབ་དགོས་ཡ། ངེས་པར་དུ་ཚིག་སྒྲུབ་དགོས་ཡ། མ་སྒྲུབ་ན་མི་འགྲིག་གི། ངེས་པར་དུ་ཚིག་སྒྲུབ་དགོས་ཡ་དེ་ལ་སྒྲུབ་པའི་བསླབ་བྱ་ཟེར་གྱི་ཡོད་རེད། དེ་ནས་གནང་བའི་བསླབ་བྱ་ཟེར་དུས་སྐབས་ལ་ད་སོ་སོ་གི་འདོད་པ་ནང་བཞིན་བྱས། བྱས་ན་འགྲིག་མ་བྱས་ན་འགྲིག་བྱས་ན་ཡང་ཁོ་ཅིག་གནད་འགག་གི་མི་འཇོག་མ་བྱས་ན་ཡང་གནད་འགག་གི་མི་འཇོག་གནད་འགག་གི་མེད་མཁན་ད། ཁོ་རང་གི་འདོད་པ་ནང་བཞིན་བྱས་ན་འགྲིག་གི་ཡོད་མཁན། འདི་ལ་ནི་གནང་བའི་བསླབ་བྱ་ཟེར་གྱི་ཡོད་རེད། ད་ད་ནི་ང་ཚོ་སྐྱབས་འགྲོ་སྐད་ཆ་བཤད་ཡོང་དུས་སྐབས་ལ་དགག་པའི་བསླབ་བྱ་དང་སྒྲུབ་པའི་བསླབ་བྱ་ཟེར་དུས་སྐབས་ལ། ངེས་པར་དུ་སྒྲུབ་དགོས་ཡ་དང་། མ་སྒྲུབ་ན་མི་འགྲིག་གི་དེ་ལ་སྒྲུབ་པའི་བསླབ་བྱ་དང་། དགག་པའི་བསླབ་བྱ་ཟེར་ཡོང་དུས་སྐབས་ལ་ངེས་པར་དུ་དགག་དགོས་ཡ་དང་། མ་དགག་ན་མི་འགྲིག་གི། མ་དགག་ན་མི་ཆོག་གི། རང་ཉིད་ནང་པ་སངས་རྒྱས་པ་ཆགས་ཚར་བའི་རྗེས་ལ་ཕ་གིའི་ག་རེ་ཟེར་དགོས་རེད། ཁྲིམས་འདྲ་བ་དེ་མ་སྲུང་ན་སྲུང་དགོས་ཡ་དེ། ཕར་དགག་དགོས་ཡ། དགག་ཁྲིམས་སྲུང་དགོས་ཡ་དེ་ངེས་པར་དུ་དགག་ནས་ཁྲིམས་དེ་སྲུང་དགོས་ཡ། ད་དེ་ལ་ཨ་ནི་དགག་པའི་བསླབ་བྱ་ཟེར་གྱི་ཡོད་རེད། ད་ལྟ་སྐབས་འདི་བཤད་བསྡད་པའི་དགག་པའི་བསླབ་བྱ་དང་སྒྲུབ་པའི་བསླབ་བྱ་ཟེར་ཡ་དེ་ཡང་ངེས་པར་དུ་སྒྲུབ་དགོས་ཡ་བསླབ་བྱ་དེ་ལ་སྒྲུབ་པའི་བསླབ་བྱ་དང་། ངེས་པར་དུ་དགག་དགོས་ཡ་བསླབ་བྱ་དེ་ལ་དགག་པའི་བསླབ་བྱ་རེད་མ་གཏོགས་དེ། དགག་ན་འགྲིག་མ་དགག་ན་འགྲིག་སོ་སོ་འདོད་པ་ནང་བཞིན་ཡིན་ངེས་དེ་མ་རེད། སྒྲུབ་ན་འགྲིག་མ་སྒྲུབ་ན་འགྲིག་སོ་སོ་འདོད་པ་ཡིན་ངེས་དེ་མ་རེད། དེ་ངེས་པར་དུ་ད་རེས་གསལ་བཞག་དགོས་རེད། བྱས་ཙང་འདིའི་ནང་ལ་དགག་པའི་བསླབ་བྱ་དང་སྒྲུབ་པའི་བསླབ་བྱ་ཟེར་དེ་ཡ་དེ། གོང་དུ་འགྲེལ་བཤད་ཞུས་བསྡད་པ་དེ་དགག་པའི་བསླབ་བྱ་ཟེར་ཡ་དེ་ངེས་པར་དུ་དགག་དགོས་ངེས། མ་དགག་ན་མི་འགྲིག་གི་དེ་ལ་དགག་པའི་བསླབ་བྱ་ཟེར་གྱི་ཡོད་རེད། འདིའི་ནང་སྒྲུབ་པའི་བསླབ་བྱ་ཟེར་ཡ་དེ་ངེས་པར་དུ་སྒྲུབ་དགོས་ངེས། མ་སྒྲུབ་ན་མི་འགྲིག་གི་དེ་ལ་སྒྲུབ་པའི་བསླབ་བྱ་ཟེར་གྱི་ཡོད་རེད། སྤྱིར་བཏང་གི་འདུལ་བའི་གཞུང་དེ་ཚོའི་ནང་ལ་གནང་བའི་བསླབ་བྱ་ཟེར་ཡ་དེ་འདྲ་ཡོད་རེད། ཡིན་ན་ཡང་ད་ལྟའི་སྐྱབས་འགྲོ་གི་བསླབ་བྱ་ནང་ལ་ཨ་ནི་དགག་སྒྲུབ་ཀྱི་བསླབ་བྱ་གཉིས་མ་གཏོགས་ཅིག་གི་དེ་ནས་གནང་བའི་བསླབ་བྱ་ཟེར་ཡ་དེ་ཡོད་མ་རེད། དེ་འདྲ་ཡིན་དུས་ཙང་ནས་ད་སྐྱབས་འགྲོ་གི་བསླབ་བྱ་ཟེར་ཡ་དེ་ཧ་ཅང་གི་གལ་ཆེན་པོ་རེད། ད་ང་རང་ཚོ་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་བའི་ཁ་ཡོད་ལག་ཡོད་ཀྱི་ཉམས་ལེན་བྱེད་ཡ་དེ་ཨ་ནི་སྐྱབས་འགྲོ་གི་བསླབ་བྱ་དེ་ཆགས་ཀྱི་ཡོད་རེད། དེ་འདྲ་ཡིན་ཙང་སྐྱབས་འགྲོ་གི་བསླབ་བྱ་ཟེར་ཡ་དེ་ངེས་པར་དུ་འདིའི་ནང་ལ་ཡོད་པའི་ད་ང་རང་ཚོ་ད་རེས་སྐྱབས་འགྲོ་གི་འཆད་ཁྲིད་ཉན་མཁན་སློབ་མ་ཚང་མས་ཀྱིས་དེ་ལ་སྣང་ཆུང་མ་བྱས་པ་བྱས་ནས་ཨ་ནི་ཁོ་ཐུགས་སྣང་ཡག་པོ་ཞིག་གནང་རོགས་གྱིས། ད་ཁ་སང་དང་པོ་ང་ཚོ་ཞུས་བསྡད་པ་དེ་ག་རེ་ཞུས་བསྡད་ཡོད་རེད་ཟེར་ན། སངས་རྒྱས་དཀོན་མཆོག་ལ་སྐྱབས་སུ་འགྲོ་འོང་དུས་ཙང་ནས། ཨ་ནི་དགག་པའི་བསླབ་བྱ་ཟེར་ཡ་དེ་ག་འདྲ་བཞག་དགོས་རེད་ཟེར་ན། འཇིག་རྟེན་པའི་ལྷ། རེད་བ། སྐྱབས་སུ་མི་རུང་བའི་ཕུད་ཀྱི་སྐྱབས་སུ་འགྲོ་མི་རུང་བའི་འཇིག་རྟེན་པའི་ལྷ་དེ་ཚོ་ལ། ཨ་ནི་ཕུད་ཀྱི་སྐྱབས་སུ་མི་འགྲོ་བ་དེ་དགག་པའི་བསླབ་བྱ་རེད་དོ། སྒྲུབ་པའི་བསླབ་བྱ་ཟེར་ཡ་དེ་སངས་རྒྱས་ཀྱི་སྐུ་གཟུགས། དཔེར་ན་སྐུ་བརྙན་འདྲ་པོ་བྱས་ན་ཁོ་རྒྱུ་ཆ་བཟང་ངན་ག་འདྲ་ཅིག་ཡིན་ན་ཡང་དེ་དཔེ་ག་རེ་ཟེར་དགོས་རེད། དཔེ་ད་སངས་རྒྱས་ནང་བཞིན་གྱི་རྩ་ཆེན་པོ་བརྩི་ཡ། སངས་རྒྱས་ནང་བཞིན་གྱི་དཔེ་ད་རྩ་ཆེན་པོ་བརྩི་ཡ། དེ་སྒྲུབ་པའི་བསླབ་བྱ་ཆགས་བསྡད་ཡོད་རེད། དེ་ཁ་སང་སངས་རྒྱས་དཀོན་མཆོག་ལ་སྐྱབས་སུ་འགྲོ་བའི་གི་ད་དགག་སྒྲུབ་ཀྱི་བསླབ་བྱ་སྙིང་པོ་དེ་ཁ་སང་གོང་དུ་ཞུས་ཚར་བ་ཡིན། བྱས་ཙང་དགག་པའི་བསླབ་བྱ་ནང་ལ་འཇིག་རྟེན་པའི་ལྷ་ལ་སྐྱབས་སུ་མི་འགྲོ་ཟེར་ཡ་དེ་ཕུད་ཀྱི་སྐྱབས་སུ་མི་འགྲོ་བ་རེད་བ། དཔེ་ད་སྐྱེ་བ་ཕྱི་མའི་ཕན་ཆད་ཀྱི་ལས་ངན་ཐམས་ཅད་དེ་ནི་དཔེ་ད་ཁྱོད་རང་རང་ལ་བློ་གཏད་ཀྱི་ཡིན་ཟེར་ཡ་དེ་འདྲའི་གི་ཐོག་ནས་སྐྱབས་འགྲོ་མི་བྱེད་པ། འདི་ལ་ཟེར་གྱི་ཡོད་རེད་མ་གཏོགས་ཅིག་གི་ཡང་ཚེ་འདི་ལ་བྱ་བ་ཕྲན་ཚེགས་ཀྱི་ཆེད་དུ་ཁོ་ལ་རེ་བ་བཅོལ་ན་མ་འགྲིག་པ་ཡོད། ཁོ་ལ་རེ་བ་བཅོལ་ན་མ་འགྲིག་པ་དེ་འདྲས་མ་རེད། དེ་འདྲས་བྱས་ན་ད་རུང་བ་རེད། ད་བྱེད་མི་བྱེད་སོ་སོ་འདོད་པ་རེད། བྱས་ན་ཡང་དེ་སྐྱབས་འགྲོ་བསླབ་བྱ་དང་འགལ་བ་གང་ཡང་ཡོད་མ་རེད། དཔེར་ན་ཆ་བཞག་ན་ང་ཚོ་གྲོགས་པོའི་འདུ་ཤེས་འདྲ་པོ་བྱས་ནས་རེད་པ། གྲོགས་པོ་འདྲ་པོ་ཅིག་གི་འདུ་ཤེས་བྱས་ནས། དེ་འདྲས་བྱེད་དགོས་རེད། དཔེར་ན་ང་ཚོ་གྲོགས་པོ་འདྲ་པོ་ཅིག་གི་འདུ་ཤེས་བྱས་ནས་འདུག་སེ་བྱེད་དགོས་རེད། ད་དེ་ཁ་སང་འགྲོ་ཡ་དེ་དེ། ད་ཆོས་དཀོན་མཆོག་ལ་སྐྱབས་སུ་འགྲོ་བའི་གི་དགག་སྒྲུབ་བསླབ་བྱ་གཉིས་ཀྱི་ནང་ནས་དང་པོ་དགག་པའི་བསླབ་བྱ་དེ་ག་རེ་ཆགས་བསྡད་ཡོད་རེད་ཟེར་ན། ཆོས་དཀོན་མཆོག་ལ་སྐྱབས་སུ་འགྲོ་བའི་དགག་པའི་བསླབ་བྱ་དེ་སེམས་ཅན་ལ་གནོད་འཚེ་སྤོང་བ་དེ་རེད། ཆོས་དཀོན་མཆོག་ལ་སྐྱབས་སུ་འགྲོ་བའི་དགག་པའི་བསླབ་བྱ་དེ་སེམས་ཅན་གཞན་ལ་གནོད་འཚེ་སྤོང་བ་དེ་རེད། སེམས་ཅན་གཞན་བསད་ཡ་དང་ཕར་བཞག་ཤོག་སེམས་ཅན་གཞན་ལ་གནོད་འཚེ་སྤོང་ཡ་དེ་གནོད་པ་མི་བྱེད་ཡ་དེ་རེད། གནོད་པ་མི་བྱེད་པ་དེ་རེད། དེ་ངེས་པར་དུ་སེལ་བཞག་དགོས་རེད། དེ་འདྲ་ཡིན་ཙང་། ད་སེམས་ཅན་ལ་གནོད་འཚེ་སྤོང་ཟེར་དུས་སྐབས་ལ་ག་འདྲས་ཅིག་རེད་ཟེར་དུས་སྐབས་ལ་དཔེ་ཆ་ནང་ག་རེ་ཟེར་བ་རེད་ཟེར་ན། དཔེར་ན་མི་ཡིན་ན་འདྲ། སེམས་ཅན་དུད་འགྲོ་ཡིན་ན་འདྲ། རང་ལས་གཞན་པའི་སེམས་ཅན་དེ་ཚོ་ལ། དཔེར་ན་ཆ་བཞག་ན་གཞུ་ཡག་སོགས་འདྲ་བོ། ཁྲོ་བའི་ཀུན་ནས་བསླངས་ནས་ཁོང་ཁྲོ་གི་ཀུན་ནས་བསླངས་ཏེ། ལུས་ཀྱི་ཐོག་ནས་ཕར་གཞུ་ཡ། ཨ་ནི། དཔེ་ད་ང་ཚོ་སྡུག་བསྔལ་དྲག་པོ་བཟོ་ཡ་གི་དོན་དག་ལ་དཔེར་ན་ཐག་པ་འདྲ་བོ་ཅིག་གདོང་ཡ། ཨ་ནི་དེ་ནང་བཞིན་བྱས་ནས་སེམས་ཅན་ལ་གནོད་པ་བྱེད་ཡ་གི་དོན་དག་ལ། གཞུ་ཡ་གི་དེ་ནི་ཅ་ལག་འདྲ་མི་འདྲ་ཡོད་རེད་བ། དཔེར་ན་ཆ་བཞག་ན་འགྱིག་པ་གི་བཟོ་འདྲ་བོ། རྡོ་གི་བཟོ་འདྲ་བོ། ལྕགས་གི་བཟོ་འདྲ་བོ་དེ་འདྲས། དེ་འདྲས་ཀྱི་གཞུ་ཡ། དེ་ནས་ཡང་ཅིག་འགའ་ཞིག་ལ་ག་རེ་ཡོད་རེད་པས་ཟེར་ན་སེམས་ཅན་དེ་ཚོ་ལ་མནའ་ཕུ་ཡ་དེ་འདྲ་ཡོད་རེད་བ། མནའ་ཕུ་ཡ་དང་། དེ་ནས་ང་ཚོ་སེམས་ཅན་བེད་སྤྱོད་བཏང་འོང་དུས་ཙ་ནི། དཔེར་ན་སེམས་ཅན་བེད་སྤྱོད་འདྲ་པོ་དེ་འདྲ་བཏང་འོང་དུས་སྐབས་ལ། དཔེ་དེ་མི་འཐད་བཞིན་དུ་འགེལ་ཡ། དཔེར་ན་རྒྱབ་ལོགས་ལ་དཔེར་ན་རྟ་འདྲ་པོ་དེ་འདྲས་དང་། དེ་གས་ལ་ཞོན་དགོས་ཀྱི་ཡོད་ན་དཔེར་ན་ཁོས་ཆོག་མི་ཆོག་གི་སྐད་ཆ་རྩ་ནས་མེད་པ། ཨ་ནི་དཔེ་དེ་མི་གསུམ་བཞི་ལྔ་དེ་འདྲ་ཡར་ཞོན་བཞག་ཡ། ཅ་ལག་འདྲ་བོ་དེ་འདྲའི་སྐད་དེ་རྩ་ནས་ཁོས་ཆོག་མི་ཆོག་གི་སྐད་ཆ་རྩ་ནས་མེད་པ་བྱས་ནས་རྦད་དེ་ཁོ་ར་རྦད་དེ་ལྗིད་ཁོག་ཆེན་པོ་ཡོང་ངེས་དེ་འདྲ་སྐད་ཡ། རེད་བ། ད་དེ་འདྲའི་གི་རིགས་དེ་ལ་ཨ་ནི་ག་རེ་ཟེར་དགོས་རེད། གནོད་པ་བྱེད་ཟེར་གྱི་ཡོད་རེད། སེམས་ཅན་ལ་གནོད་འཚེ་སྤོང་ཟེར་ནས་ད་དེ་ཆགས་བསྡད་ཡོད་རེད། དེ་འདྲའི་ཡིན་ཙང་ང་ཚོ་ནང་པ་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་བའི་གི་དེ་ནི་སྐྱབས་འགྲོ། སྐྱབས་འགྲོ་བྱེད་མཁན་ཅིག་ཡིན་ན། ཆོས་དཀོན་མཆོག་ལ་སྐྱབས་སུ་འགྲོ་བའི་སྐྱབས་འགྲོ་དང་སངས་རྒྱས། ནང་པའི་གི་དེ་ནི་སྐྱབས་ས་ལ་སྐྱབས་སུ་འགྲོ་བའི་སྐྱབས་འགྲོ་བྱེད་མཁན་ཅིག་ཡིན་ན། སེམས་ཅན་དཔེ་དེ་སྲོག་ཆགས་དེ་འདྲ་བསད་ཡ་དང་ཕར་བཞག་ཆོག་གནོད་པ་ཡང་བྱེད་མི་རུང་གསུངས་པ་རེད། དེ་དགག་པའི་བསླབ་བྱ་རེད་ད། དེ་དགག་པའི་བསླབ་བྱ་ཆགས་བསྡད་པ་རེད་ཟེར། དེ་འདྲ་ཡིན་ཙང་དེ་གིས་དེ་ངེས་པར་དུ་འཛེམ་དགོས་རེད་མ་གཏོགས། ཨ་ནི། དཔེར་ན་ང་རང་ཚོ་བྱ་བ་ག་རེ་ཡིན་ན་ཡང་དེ་ནི། བྱ་བ་དེ་ལ་འཇུག་ཚར་བའི་གཞུག་གུ་ནས་དེ་གི་ཁྲིམས་དེ་འཁུར་དགོས་རེད་བ། རེད་བ། དཔེར་ན་ཆ་བཞག་ན་ང་རང་ཚོ། ག་རེ་ཟེར་དགོས་རེད། ཁྲིམས་དེ་མ་འཁུར་ན་འགྲིག་གི་ཡོད་མ་རེད། དེ་ནང་བཞིན་བྱས་ནས་ང་རང་ཚོ་ནང་པ་ལ་ཕར་འཇུག་ཚར་བའི་རྗེས་ལ། ད་ནང་པ་ལ་ཕར་འཇུག་ཚར་བའི་རྗེས་ལ་ནང་པའི་རྩ་ཁྲིམས་ཀྱི་བཟོ་འདྲ་པོ་ཅིག་གསུངས་ཡོད་རེད། དེ་འདི་རེད་ད། སངས་རྒྱས་ལ་སྐྱབས་སུ་འགྲོ་བའི་དེ་ག་ལ་དགག་དགོས་ཡ་གི་རྩ་ཁྲིམས་གཅིག་ཡོད་རེད། ཆོས་ལ་སྐྱབས་སུ་འགྲོ་བའི་དེ་ག་ལ་དགག་དགོས་ཡ་གི་ཁྲིམས་གཅིག་ཡོད་རེད། དགེ་འདུན་ལ་སྐྱབས་སུ་འགྲོ་བའི་དེ་ག་ལ་དགག་དགོས་ཡ་གི་ཁྲིམས་གཅིག་ཡོད་རེད། དེ་ག་ནང་བཞིན་སངས་རྒྱས་ལ་སྐྱབས་སུ་འགྲོ་བའི་དེ་ཚིག་སྒྲུབ་དགོས་ཡ་གི་ཡང་ཅིག་ཁྲིམས་བཟོ་འདྲ་པོ་གཅིག་ཡོད་རེད། ཆོས་ལ་སྐྱབས་སུ་འགྲོ་བའི་དེ་ག་ལ་ཚིག་སྒྲུབ་དགོས་ཡ་གི་ལས་ཀ་གཅིག་ཡོད་རེད། དགེ་འདུན་ལ་སྐྱབས་སུ་འགྲོ་བའི་ཚིག་སྒྲུབ་དགོས་ཡ་ལས་ཀ་གཅིག་ཡོད་རེད། དེ་འདྲ་ཡིན་ཙང་ང་རང་ཚོ་ག་རེ་ཟེར་དགོས་རེད། ཨ་ནི་ནང་པའི་གི་དེ་ནི་ནང་པའི་བསྟན་པ་ལ་ཞུགས་ཚར་མཁན་གཅིག་དང་། སངས་རྒྱས་ཤཱཀྱ་ཐུབ་པའི་བསྟན་པ་ལ་ཞུགས་ཚར་མཁན་གྱི་དེ་ནི། ང་ཚོ་གང་ཟག་གཅིག་གི་ངོས་ནས་བསམ་བློ་གཏོང་དུས་ཙ་ནས་དེ་ནི་སེམས་ཅན་ལ་དཔེ་ག་རེ་ཟེར་དགོས་རེད། ཉ་དང་། སྲོག་ཆགས་ལ་སོགས་པ་དེ་འདྲའི་ད་དངོས་གནས་དྲང་གནས་ཀྱི་ག་རེ་ཟེར་དགོས་རེད། ག་རེ་ཟེར་ད་དཔེ་སོ་སོ་འཚོ་བ་མི་ཆོད་པ། ཨ་ནི་དེ་འདྲའི་མ་བྱས་པ་ཐབས་མེད་པ་འདྲ་བོ་དེ་འདྲ་ཡིན་ན། ཨ་ནི་ད་དངོས་གནས་དྲང་གནས་ཀྱི་སྒྲུབ་མི་ནུས་པའི་བཅས་པ་ར་བ་བྱེད་ཐབས་གང་ཡང་ཡོད་མ་རེད། དེ་མ་གཏོགས་ཅིག་གི་ཡང་རིགས་གཅིག་སོ་སོའི་འཚོ་བའི་ཐོག་ལ་དཀའ་ངལ་མེད་པ། འཚོ་བ་དང་དེ་འདྲའི་གང་ཅིའི་ཐོག་ལ་དེ་ཙམ་གྱི་དཀའ་ངལ་མེད་མཁན་དཀའ་ངལ་ཆེ་ཁོ་མེད་མཁན་དེ་འདྲའི་ལ་ཡང་དེ་ནི་ཆེད་མངགས་ཀྱི་སྣང་བ་སྐྱིད་པོ་བཟོ་ཡ་གི་དོན་དག་ལ། དེ་ནི་སེམས་ཅན་གཞན་ལ་རྩེད་མོ་རྩེ་ནས་བསད་ཡ་གི་བཟོ་འདྲ་བོ། དཔེར་ན་ང་ཚོ་ཅིག་ཟ་ཁང་འདྲ་བོ་དེ་འདྲའི་གི་ནང་ལ་མཐོང་ཡ་འདུག་བ། དེ་འདྲའི་དཔེ་དེ་འབུ་ཁོ་རང་དཔེ་དེ་སྲན་མ་ཁོ་རང་སྲིན་འབུ་ཁོ་རང་མ་གི་ག་རེ་ཟེར་དགོས་རེད། ནང་ལ་མར་བླུགས་ནས་ཡ། སྐྲག་བྱས་ཟ་ཡག་སོགས་འདྲ་པོ་དེ་ཚོ་དངོས་གནས་ཧ་ཅང་གི་ད་ང་རང་ཚོ་ནང་པའི་བསྟན་པ་ལ་ཞུགས་ཚར་བའི་གཞུག་གུ་ནས་སྐྱབས་འགྲོ་ཁས་ལེན་ནས་སངས་རྒྱས་ཆེད་དུ་དགེ་འདུན་ལ་སྐྱབས་སུ་འགྲོ་ཚར་བའི་གཞུག་གུ་ནས་དེ་གས་དེ་ཨང་དང་པོ་བྱས་ནས་སྤང་དགོས་རེད་མ་གཏོགས། དེ་གས་དེ་ལ་ཚོར་བ་འདྲ་པོ་རྩ་ནས་མེད་པ་བྱས་ནས་ཨ་ནི་སངས་རྒྱས་ཆེད་དུ་དགེ་འདུན་ལ་སྐྱབས་སུ་འགྲོ་གི་ཡིན་ཟེར་ཡ་དེ་དཔེ་སྐྱག་རྫུན་རྐྱང་ན་རྫུན་རྫུན་རྐྱང་ཆགས་འདུག་རེད། དེ་ཕན་ཐོགས་གང་ཡང་ཡོང་གི་ཡོད་མ་རེད། དེ་ངེས་པར་དུ་སེམས་ལ་བཞག་དགོས་འདུག་ངས་ད་ནི་འདི་ཏོག་ཙམ་ཞིབ་ཚགས་པོ་བྱས་ནས་ཞུ་དགོས་ཡ་དེ་ད་འདྲ་ཅིག་ཡིན། ག་རེ་ཟེར་དགོས་རེད། ད་དེ་གས་དེ་ལ་ངེས་པར་དུ་ང་ཚོ་ག་རེ་ཟེར་དགོས་རེད། སོ་སོ་ནང་པ་ཅིག་ཡིན་ཚར་བའི་གཞུག་གུ་ནས་ཅིག་སེམས་ཅན་གཞན་པ་ལ་གནོད་པ་བྱེད་ཡག་གི་བསམ་པ་ཅིག་སྐྱེས་པ་དང་ཨ་ནི་གནོད་པ་བྱེད་ཡག་གི་ད་ང་ཚོ་བསམ་པ་དེ་དྲང་པོ་བཤད་པ་ཡིན་ན་བཀག་ཐུབ་ཀྱི་མ་རེད། ལས་སླ་པོ་དཀའ་ངལ་ཡོད་རེད་པ། དཔེར་ན་ཆ་བཞག་ན་ཁོང་ཁྲོ་སྐྱེ་ཆོག་གི་མ་རེད་ཟེར་ཡ་དེ་བཀག་ཡོད་མ་རེད། དང་པོ་ང་ཚོ་སྐྱབས་འགྲོ་གི་བསླབ་བྱ་ནང་ལ་ཁོང་ཁྲོ་ཟ་མི་ཆོག་ཟེར་ནས་སྐད་ཆ་དེ་ཡོད་མ་རེད། སེམས་ཀྱི་ནང་ནས་ཁོང་ཁྲོ་དེ་བཀག་ཐུབ་ཀྱི་མ་རེད་པ། ལས་སླ་པོ་བཀག་ཐུབ་ཀྱི་མ་རེད། ལས་དང་པོ་ཡི་གནས་སྐབས་སུ། རེད་དེ་ཡིན་ན་ཡང་ང་ཚོ་ལག་ལེན་བཀག་ཐུབ་ཀྱི་རེད་པ་ཡ། སོ་སོ་གི་དེ་ནས་ལུས་པོ་འགུལ་སྐྱོད་གཏོང་ནས་ཕར་ཕྱོགས་གང་ཟག་དེ་ལ་གནོད་པ་བྱེད་ཡ་དེ་སོ་སོ་གི་སྟངས་འཛིན་བྱེད་ཐུབ་ཀྱི་རེད་པ། དེ་འདྲ་ཡིན་ཙང་སེམས་ཅན་ལ་གནོད་འཚེ་བྱེད་པ་དེ་ད་ང་ཚོ་སྐྱབས་འགྲོ་གི་བསླབ་བྱ་གལ་ཆེན་པོ་ཅིག་ཆགས་བསྡད་ཡོད་རེད། དེ་འདྲ་ཡིན་ཙང་རྗེས་ནས་དཔེ་ག་རེ་ཟེར་དེ་འདྲའི་དཀའ་ངལ་འཕྲད་པའི་གནས་སྐབས་དེ་ལ་ད་ང་ནང་པ་ཡིན། ནང་པ་ཡིན་དུས་སྐབས་ལ་དེ་ནས་ག་རེ་ཟེར་ནང་པའི་གི་དེ་ནས་བསླབ་བྱ་དེ་གི་དེ། རྩ་བའི་བསླབ་བྱ་དེ་གའི་དེ་ངེས་པར་དུ་སྲུང་དགོས་ཀྱི་རེད་ཟེར་ཡ་གསུང་ནོ་དེ། དཔེར་ན་ང་ཚོ་གྲྭ་པ་རབ་ཏུ་བྱུང་ཚར་བའི་གཞུག་གུ་ནས་རབ་བྱུང་གི་བསྲུང་བྱ་དེ་སྲུང་དགོས་ཀྱི་འདུག་བ། དཔེར་ན་དམག་འདྲ་བོ་གཅིག་ལ་ཞུགས་སོང་ན་དམག་ཁོ་རང་གི་དེ་ནི་ཁྲིམས་དེ་སྲུང་དགོས་རེད་བ། གཞན་པ་ཕར་བཞག་ཆོག་ལས་ཁུངས་གཅིག་ན་ཀུང་སི་འདྲ་བོ་གཅིག་ན་ལས་ཀ་བྱེད་མཁན་ཞིག་འགྲོ་ན་ཡང་དེ་ནི་ཁྲིམས་སྲུང་དགོས་རེད་བ་ཡ། ཁོ་ག་རེ་ཟེར་དགོས་རེད། བྱེད་ཆོག་ཡ་འདི་རེད། བྱེད་མི་ཆོག་ཡ་འདི་རེད། ཁྲིམས་དེ་མ་སྲུང་ན་ནི་ག་རེ་ཟེར་ལས་ཀ་བྱེད་བསྡད་ཐུབ་ཀྱི་མ་རེད་བ། དམག་མི་འདྲ་བོ་གཅིག་ལ་དམག་ཁྲིམས་དེ་མ་སྲུང་ན་དམག་ནང་བསྡད་ཐུབ་ཀྱི་མ་རེད་བ། བྱས་ཙང་དེ་བྱེད་དུས་སྐབས་ལ་ང་རང་ཚོ་སོ་སོ་པའི་ནང་པ་ལ་ཞུགས་ཚར་བའི་གཞུག་གུ་ནས་ངེས་པར་དུ། དཔེར་ན་ང་ཚོ་ག་རེ་ཟེར་དགོས་རེད། སེམས་ཅན་གཞན་པ་ཟ་ཡག་གི་བཟོ་འདྲ་བོ། དེ་འདྲའི་གི་གནས་སྐབས་དེ་ལ་སོ་སོའི་ལུས་ཐོག་ལ་ཚུར་དཔེ་ཞིག་རྒྱག་དགོས་རེད་དང་པོ། རེད་བ། སོ་སོ་གསོན་པོ་ཕ་གི་མེ་འདྲ་བོ་གཅིག་མགོ་ལ་ག་རེ་ཟེར་བསད་སོང་ན་གང་འདྲ་ཆགས་ས་རེད། ཕར་ཕྱོགས་དེ་བདེ་བ་འདོད་པ་དང་སྡུག་བསྔལ་མི་འདོད་པ་གཅིག་པ་རེད། ཁོ་ལ་ཡང་ཕ་གི་ག་རེ་ཟེར་ན་ཟུག་གི་ཚོར་བ་ཡོད། བདེ་སྡུག་གི་ཚོར་བ་ཡོད་རེད་བ། ཨ་ལས་ངེད་ལ་དེ་གི་དེ་ལས་ཀ་མ་བྱས་པའི་སྔོན་ལ་སོ་སོར་ཚུར་བསམ་བློ་བཏང་དགོས་ར། རང་ཉིད་ཕ་གི་ཕར་ཕྱོགས་དེ་གོང་ལ་སླེབས་སོང་ན་རང་ཉིད་ག་འདྲ་ཆགས་ས་རེད། མི་བཟོད་པ་ག་འདྲ་ཆགས་ས་རེད། གཅིག་པ་རེད་བ། ཁོ་སེམས་ཅན་གཞན་པ་དེ་ཡང་སེམས་ཅན་ཡིན་ཙང་ནས་ཁོ་ག་རེ་ཟེར་བདེ་སྡུག་གི་ཚོར་བ་ཡོད་དུས་སྐབས་ལ་དཀའ་ངལ་གཅིག་མཚུངས་ཡོད་རེད་བ། བྱས་ཙང་དེ་གི་དེ་ངེས་པར་དུ་སེམས་ལ་བསམ་བློ་བཏང་དགོས་ཡ་དེ་གནད་འགག་ཆེན་པོ་ཆགས་བསྡད་འདུག་དེ་ནང་བཞིན་བྱས་ནས་ང་ཚོ་ཆོས་གྲོགས་ཀྱི་ང་ཚོ་ཅིག་རེད་བ། ཆོས་ཀྱི་གྲོགས་པོ་ང་ཚོ་ཆོས་གྲོགས་དང་ཆོས་གྲོགས་ཀྱི་བར་མཚམས་ལ་ཡིན་ན་འདྲ། སློབ་སྦྱོང་བྱེད་མཁན་གྱི་ང་ཚོ་ཅིག་རེད་བ། དེ་འདྲའི་གི་བར་མཚམས་ལ་ཡིན་ན་ཡང་ཏོག་ཙམ་ཅིག་ཕར་ཚུར་མ་འགྲིག་པའི་དཀའ་ངལ་སླེབས་ཡོང་དུས་སྐབས་ལ་སོ་སོའི་སྐོར་བསམ་བློ་གཏོང་དགོས་རེད་བ། གཞན་གྱིས་སོ་སོ་ལ་བྱས་སོང་ན་སོ་སོ་ལ་མི་བཟོད་པ་ག་འདྲ་བྱུང་ས་རེད། དེ་ཡོང་གི་ཡོད་ན་རང་ཉིད་ཀྱི་གང་ཟག་ཕ་རོལ་པོ་གཞན་པ་ལ་གནོད་པ་བྱས་ན་ཡང་དེ་ཡང་ཞིག་ཡོང་གི་རེད། སོ་སོ་དེ་འདྲའི་གི་ཐོག་ནས་ཏོག་ཙམ་ཅིག་སྟངས་འཛིན་བྱེད་ཐུབ་པ་ཅིག་དགོས་རེད་མ་གཏོགས། འདི་གའི་དེ་སྟངས་འཛིན་རྩ་ནས་བྱེད་མ་ཐུབ་པ་ཅིག་ནས་ཁུག་མ་འདྲ་དེ་མ་སོང་ནས་དཔེ་ད་དཔེ་ཁ་དཔེ་རེ་ཁ་བླུག་དེ་བླུག་བཞག་ན། དེ་ནི་ང་ཚོ་ག་རེ་ཟེར་རེད། ནང་པ་ཚད་ལྡན་གཅིག་དང་། དངོས་གནས་ཁ་ཞེ་གཉིས་མེད་ཀྱི་ནང་པ་ཡག་པོ་གཅིག་ཆགས་ཐུབ་ཀྱི་ཡོད་མ་རེད། དེ་ཡིས་ངེས་པར་དུ་ནི་ད་རེས་ངས་གལ་ཆེན་པོ་ཅིག་ནས་ཞུ་གི་ཡོད། ནི་ཐུགས་ལ་བཞག་རོགས་གནང་། དེ་ནས་ད་ཆོས་དཀོན་མཆོག་ལ་སྐྱབས་སུ་འགྲོ་བའི་གི་ད་སྒྲུབ་པའི་བསླབ་བྱ་དེ། ཆོས་དཀོན་མཆོག་ལ་སྐྱབས་སུ་འགྲོ་བའི་གི་སྒྲུབ་པའི་བསླབ་བྱ་དེ་ག་རེ་ཆགས་བསྡད་ཡོད་རེད་ཟེར་ན། ཨ་ནི་རྗེ་ཙོང་ཁ་པ་ཆེན་པོའི་གི་དེ་ནས་ལམ་རིམ་ཆེན་མོ་གི་ནང་ལ་དམིགས་བསལ་གྱིས་ག་རེ་གསུངས་པ་རེད་ཟེར་ན། ཨ་ནི་ཆོས་ཚིགས་བཅད་བཞི་ཡན་ཆད་ལ་གསུངས་པ་རེད། ཆོས་ཚིགས་བཅད་བཞི་ཡན་ཆད་ལ་ཨ་ནི་ཆོས་དཀོན་མཆོག་མངོན་ཤེས་འདུ་ཤེས་བཞག་དགོས། ཆོས་ཚིགས་བཅད་བཞི་ཡན་ཆད་ལ་ཨ་ནི་ཆོས་དཀོན་མཆོག་མངོན་ཤེས་འདུ་ཤེས་བཞག་དགོས་ཟེར་འདི་གསུངས་པ་རེད། ཆོས་ཚིགས་བཅད་བཞི་ཡན་ཆད་གསུང་དགོས་ཡ་དེ་སྤྱིར་བཏང་གི་གནད་འགག་ཆེན་པོ་རེད། དཔེར་ན་ང་ཚོ་ནང་པའི་གི་ཨ་ནི་གཞི་ལམ་འབྲས་གསུམ་གྱི་རྣམ་གཞག་བསྟན་ས། དེ་འདྲའི་གི་དེ་ཆོས་ཚིགས་བཅད་བཞི་ཡན་ཆད་ཅིག་ལ་ནི་ཆོས་དཀོན་མཆོག་ག་ས་ཆོས་དཀོན་མཆོག་ནང་བཞིན་གྱི་རྩ་ཆེན་པོ་བརྩི་དགོས་རེད། ད་དེ་ཡ་ཟེར་བ། ཆོས་དཀོན་མཆོག་ནང་བཞིན་གྱི་རྩ་ཆེན་པོ་བརྩི་དགོས་རེད། དེ་སྒྲུབ་པའི་བསླབ་བྱ། སྒྲུབ་པའི་བསླབ་བྱ་ལ་ཆོས་དཀོན་མཆོག་ལ་སྐྱབས་སུ་འགྲོ་བའི་སྒྲུབ་པའི་བསླབ་བྱ་དེ་གསུངས་པ་རེད། ངས་དེ་ཞུས་ན། ཆོས་དཀོན་མཆོག་ནང་བཞིན་གྱི་རྩ་ཆེན་པོ་བརྩི་དགོས་རེད། ཆོས་ཚིགས་བཅད་བཞི་ཡན་ཆད་ལ་ཆོས་དཀོན་མཆོག་ནང་བཞིན་གྱི་རྩ་ཆེན་པོ་བརྩི་དགོས་རེད་ཟེར་དེ་ཞུས་པས། ཆོས་དཀོན་མཆོག་ནང་བཞིན་གྱི་རྩ་ཆེན་པོ་བརྩི་དགོས་རེད། ད་ཆོས་དཀོན་མཆོག་ནང་བཞིན་གྱི་རྩ་ཆེན་པོ་ཟེར་ནས་གུས་པ་བྱེད་དགོས་རེད་ཟེར་དེ་ག་ལ། ད་དེ་གི་དགག་ཕྱོགས་ནས་ག་རེ་གསུངས་པ་རེད་ཟེར་ན། དཔེར་ན་ང་ཚོ་གསུང་རབ་ཀྱི་གླེགས་བམ་ཡོད་རེད་པ། དཔེ་ཆ་དེ་ཚོ་ང་ཚོ་ཨ་ནི་ཅ་ལག་གི་གཏའ་མ་འདྲ་པོ་དེ་ལ་བཞག་ཉན་གི་མ་རེད། ཅ་ལག་གི་གཏའ་མ་ཟེར་ཡོང་དུས་ག་ལ། དཔེར་ན་ཆ་བཞག་ན་རེད་པ། དཔེར་ན་ཆ་བཞག་ན་ངེད་ཀྱིས་ཁྱོད་རང་ས་ནས་དངུལ་འདྲ་པོ་ཅིག་གཡར་ནས་དེ་གི་གཏའ་མ་ལ་ང་ཚོ་ཅ་ལག་རྩ་ཆེན་པོ་བཞག་ཆོག་རེད་པ། དེ་འདྲའི་ནང་བཞིན་བྱས་ནས་ང་ཚོ་གསུང་རབ་ཀྱི་གླེགས་བམ་དེ་ཚོ་དེ་འདྲ་བྱེད་ཆོག་གི་མ་རེད། ཨ་ནི་དེ་ནང་བཞིན་བྱས་ནས་ཟོང་དུ་བྱས་པ་ཟེར་ཏེ་ཚོང་རྫས་བྱས་ནས། སོ་སོ་གི་དེ་ནི་འཚོ་བ་གི་བེད་སྤྱོད་བཏང་ཡག་གི་དོན་དག་ལ། དཔེར་ན་ཟ་ཡག་དང་འཐུང་ཡག་དང་ཉལ་ཡག་གི་དེ་འདྲ་གི་དངུལ་གྱི་ཆེད་དུ་ང་ཚོ་ཅིག་དཔེ་ཆ་དེ་འདྲ་བཙོང་ཡག་ཚོང་རྫས་བྱས་ནས་བཙོང་ཆོག་གི་ཡོད་མ་རེད། དེ་གཉིས་པ་དེ་བྱས། དེ་ནས་ང་ཚོ་ས་འབྲི་བོ་ལ་བཞག་ཟེར་དུས་སྐབས་ལ། དཔེར་ན་ང་ཚོ་དཔེ་ཆ་དེ་ཚོ་བཞག་འོང་དུས་སྐབས་ལ། དཔེར་ན་བོད་ཡིག་ལུས་ཟུངས་འདྲ་པོ་ག་རེ་བཟོ་ནས་དཔེ་ཆ་དེ་ཚོ་གང་འདུག་ཟེར་ནས་དཔེ་རས་ནང་བྲིས་བྱས་རོ། རས་འདྲ་པོ་ཅིག་བཅུག་ནས་བཞག་གི་འདུག་གཙང་མ་བྱས་ནས་བཞག་གི་འདུག་ཨ་ནི་དེ་ནང་བཞིན་བྱས་ནས་ཁོ་ས་ཆ་མགོ་ལ་བཞག་འོང་དུས་སྐབས་ལ་རྦད་དེ་ཁོ་རང་ས་ཆ་བཙོག་པ་འདྲ་པོ་དེ་འདྲ་ལ་བཞག་ཡ་དང་། ཨ་ནི་ང་ཚོ་ག་རེ་ཟེར་དགོས་རེད། ཅིག་ལྷམ་དང་མཉམ་དུ་འཁྱེར་ཡག་བཟོ་འདྲ་པོ། ཅ་ལག་བཙོག་པ་མཉམ་དུ་གདན་གྱི་སྐོར་ལ་བཞག་ཡག་བཟོ་འདྲ་པོ། ས་ལ་གཡུག་ཡག་བཟོ་འདྲ་པོ། དེ་འདྲའི་བྱེད་ཡ་ཡོད་མ་རེད། དེ་ནང་བཞིན་མགོ་གཡོག་གཏོང་ཡ། མགོ་གཡོག་གཏོང་ཟེར་དུས་སྐབས་ལ། ཨ་ནི་ང་ཚོ་ཅ་ལག་འོག་དཔེ་ཆ་འོག་ལ་བཞག་ནས་མི་དེའི་སྒང་ལ་ཕར་འགྲོ་ཚུར་འགྲོ་བྱེད་ཡ་ཅིག་ཡོད་རེད་བ། དེ་གས་དེ་བྱེད་ཡ་ཡོད་མ་རེད་ཟེར་ནས་དེ་གསུངས་པ་རེད། ད་དེ་ཕྱི་དཀོན་མཆོག་ནང་བཞིན་གྱི་ད་གུས་པ་བྱེད་དགོས་རེད། མ་གུས་པ་སྤང་དགོས་རེད་ཟེར་ཡ་གི་མ་གུས་པ་སྤང་ཡ་འདྲ་པོ་དེ་ཚོ་དེ་འདུག་སེ་རེད། ད་འདི་རུ་དམིགས་བསལ་ཞུ་དགོས་ཡ་གཅིག་ག་རེ་ཡོད་རེད་པས་ཟེར་ན། ཨ་ནི་ཕྱི་ཚིགས་བཅད་བཞི་ཡན་ཆད་ཅིག་ནས་གསུང་དགོས་ཡ་ཅིག་ཡོད་རེད་བ། ཕྱི་ཚིགས་བཅད་བཞི་ཡན་ཆད་ཅིག་ནས་གསུངས་པ་རེད། རྗེ་ཙོང་ཁ་པ་ཆེན་པོས། བཀའ་གདམས་པའི་དགེ་བཤེས་དེ་ཚོ་གིས་ད་སོ་སོ་གི་བྱེད་ཐུབ་ན་རེད་ད། བྱེད་ཐུབ་པ་ཡིན་ན། ཨ་ནི་ང་ཚོ་དཔེ་ད་ཡི་གེ་ན་གཅིག་ཡིན་ན་ཡང་། ཡི་གེ་ཡིག་འབྲུ་གཅིག་ཡིན་ན་ཡང་དེ་ནི་དེ་ཕྱི་དཀོན་མཆོག་ནང་བཞིན་རྩ་ཆེན་པོ་བརྩི་གི་ཡོད་རེད། དེ་ང་ཚོ་ངེས་པར་དུ་དེ་འདྲ་ནང་བཞིན་བརྩི་དགོས་རེད་ཟེར་སྐད་ཆ་དེ་མ་རེད། སོ་སོ་གི་བྱེད་ཐུབ་པ་ཡིན་ན། ཨ་ནི་དེ་འདྲའི་བརྩི་ན་ཁེ་བཟང་མ་གཏོགས་བྱུང་ཡོང་བ་མ་རེད། ཡི་གེ་ན་གཅིག་ཕྱི་ཚིགས་བཅད་བཞི་མ་གོ། ཡི་གེ་ཀ་དཔེ་ཀ་ཁ་འདྲ་བོ་ཡི་གེ་ཚིག་གཅིག་ཡི་གེ་གི་དཔེར་ན་ཡིག་འབྲུ་གཅིག་ཡིན་ན་ཡང་དེ་ནི་ཕྱི་དཀོན་མཆོག་ནང་བཞིན་བྱེད་ཀྱི་ཡོད་པ་དེ་བཀའ་གདམས་པ་དེ་ཚོ་གི་བཀའ་གདམས་པའི་གི་ད་ང་ཚོ་སྔོན་མའི་གི་དེ་ནི་བླ་མ་རྩ་ཆེན་པོ་འགའ་ཞིག་གིས་དེ་འདྲའི་གི་ལག་ལེན་བསྟར་བ་རེད། དེ་འདྲའི་ལག་བསྟར་བྱེད་ཀྱི་ཡོད་རེད། དེ་ངེས་པར་དུ་སོ་སོ་གི་ཕྱོགས་ན་དེ་འདྲས་བྱས་ན་སོ་སོ་ལ་ཁེ་ཡོད་རེད་མ་གཏོགས་བྱུང་ཡོད་མ་རེད། ངེས་པར་དུ་དེ་བྱེད་དགོས་རེད་གསུང་གི་ཡོད་མ་རེད། རེད་བ། དེ་ཡིན་དུས་ཙང་ནས་དེ་འདྲས་བྱས་པ་དེ་གིས་ང་ཚོ་དེ་འདྲས་བྱས་ཡ་དེ་གིས་ང་ཚོ་ལུགས་སྲོལ་འདྲ་པོ་དེ་ང་ཚོ་བོད་ལ་བོད་ཀྱི་བག་ཆགས་ནང་ལ་བོད་ཀྱི་རིག་གཞུང་ནང་ལ་དེ་ཡོད་རེད། དཔེ་འདྲ་པོ་ཆ་བཞག་པ་ཡིན་ན་ང་ཚོ་བོད་པའི་གི་གོམས་གཤིས་ཀྱི་ནང་ལ། ཨ་ནི་བོད་པའི་གོམས་གཤིས་ནང་ལ་དཔེར་ན་ཆ་བཞག་ན། ཅིག་ལྷུང་བ་འདྲ་པོ་དང་། ཨམ་སྲུ་གི་བཟོ་འདྲ་པོ་དེ་ཚོ་ལ་བོད་ཡིག་གི་ཡིག་འབྲུ་གཅིག་རྩ་ནས་བྲིས་ཡག་གི་ལུགས་སྲོལ་ཡོད་མ་རེད། ཨ་ནི་དེ་ནང་བཞིན་བྱས་ནས་སྐུ་ལ་བཞག་དཔེར་ན་གོས་ཐུང་གི་བཟོ་འདྲ་པོ་དེ་འདྲའི་ནང་ལ་རྩ་ནས་ཡོད་མ་རེད། སྔས་མ་ཡིན་ན་རྩ་ནས་དེ་འདྲའི་མཐོང་ཡ་ཡོད་མ་རེད། དེ་ཁོ་རང་གོམས་གཤིས་ཅིག་རེད། དེ་ཁོ་རང་བོད་ཀྱི་དེ་ནི་ང་ཚོ་ནང་པའི་ཆོས་ཉམས་ལེན་བྱེད་མཁན་དེ་ཚོ་གི་གོམས་གཤིས་ཅིག་ཆགས་བསྡད་ཡོད་རེད། ཁོ་དཔེར་ན་ལྷུང་འདྲ་པོ་གཅིག་གི་སྒང་ལ་བོད་ཡིག་ཅིག་མཐོང་སོང་ན་ཧ་ཅང་གི་མི་ལ་དེ་ནི་དཔེ་མ་བདེ་བ་ཆེན་པོ་ཡོད་རེད། དེ་ནང་བཞིན་བྱས་ནས་ཨམ་སྲུ་འདྲ་པོ་གཅིག་དང་གོས་ཐུང་འདྲ་པོ་དེ་འདྲའི་མགོ་ལ་བོད་ཡིག་མཐོང་སོང་ན་ཧ་ཅང་གི་མ་བདེ་བ་ཆེན་པོ་ཡོད་རེད། དེ་འདྲ་ཆགས་བསྡད་ཡོད་རེད། ཡིན་ན་ཡང་ཁོ་རིག་གཞུང་མ་འདྲ་བའི་དབང་གིས་དཔེར་ན་ཅིག་རྒྱ་ནག་འདྲ་པོ་ཅིག་ཡིན་ན། ཨ་ནི་ཁོ་ག་རེ་ཟེར་དགོས་རེད། བཟོ་གྲྭ་ནང་ཐོན་བཞག་ཆོག་གི་ཅ་ལག་དཔེ་ཡོངས་རྫོགས་ལ་ཡི་གེ་ཡོད་རེད་བ་ད། བཟོ་གྲྭ་ནང་ཐོན་བཞག་ཆོག་གི་ཅ་ལག་ཡོངས་རྫོགས་ལ་ཆེ་ཆུང་ཚང་མ་ཡོངས་རྫོགས་ལ། ཐ་ན་དཔེ་ད་གསུང་བཤད་ནང་བེད་སྤྱོད་བཏང་ཡག་གི་རྩོམ་ཤོག་ནས་བཟུང་སྟེ་ཁོ་ལ་ཡི་གེ་ཡོད་རེད་བ། བྱས་ཙང་བོད་པའི་གི་དེ་རྒྱག་ཡག་གི་ལུགས་སྲོལ་དེ་ཡོད་མ་རེད། བོད་པའི་གི་དེ་རྒྱག་ཡག་ལུགས་སྲོལ་དེ་ཡོད་མ་རེད། དེ་ཁོ་རིག་གཞུང་དང་གོམས་གཤིས་མི་འདྲ་བ་ཅིག་གི་དེ་རེད། ང་ཚོ་ད་མི་རིགས་ཀྱི་ག་ཚོད་གོམས་གཤིས་འདྲ་བ་དེ་མ་འདྲ་བ་ཅིག་གི་གནས་ཚུལ་ཆགས་བསྡད་ཡོད་རེད། ད་དེ་གི་སྐད་ཆ་ལྷག་མ་དེ་ངས་ཞུ་དགོས་ཞུ་ཡ་ཡིན། རྒན་ཟླ་བ་དེ་འདྲས་བྱེད་ཡ་དེ་ངེས་པར་དུ་བྱེད་དགོས་རེད་ཟེར་གི་ཡོད་མ་རེད། ད་ལྟ་བཀའ་གདམས་པའི་གི་དེ་དགེ་བཤེས་ཚང་མ་ཡང་སྐད་མ་རེད། བཀའ་གདམས་པའི་དགེ་བཤེས་འགའ་ཞིག་གི་ཕྱག་ལས་ལ་བལྟས་ཡོད་རེད། ཡིན་ན་ཡང་དེ་འདྲས་བྱེད་ཐུབ་ན། སོ་སོ་གི་ཕུན་སུམ་ཚོགས་པའི་ཡན་ལག་ཡག་པོ་རེད། ངེས་པར་དུ་དེ་མ་བྱས་ན་འགྲིག་གི་མ་རེད། དེ་མ་བྱས་ན་གཅིག་ཏུ་འགལ་འགྲོ་གི་རེད། དེ་ཟེར་གི་ཡོད་མ་རེད། དེ་ཟེར་གི་ཡོད་མ་རེད། བྱེད་ཐུབ་ན་ཡག་པོ་རེད་ཟེར་གི་ཡོད། མ་ཐུབ་ན་ཡང་ཨ་ནི་དཔེ་དུ་བཅའ་ཁྲིམས་བསླབ་བྱ་དང་འགལ་འགྲོ་གི་རེད་ཟེར་དེ་སྐད་ཆ་དེ་མ་རེད། ད་ངས་དེ་ཞུ་དགོས་ཡ་ག་རེ་ཟེར་ན། སྔས་མ་རེད་བ། སངས་རྒྱས་ཞལ་བཞུགས་པའི་གནས་སྐབས་དེ་ལ། སངས་རྒྱས་ཞལ་བཞུགས་པའི་གནས་སྐབས་དེ་ལ་སངས་རྒྱས་ཞལ་བཞུགས་པའི་གནས་སྐབས་དང་། དེ་ཚོ་གི་སྐབས་ལ་ཡིན་ན། ཨ་ནི་དགེ་སློང་སོ་སོ་གིས་དེ་ནི་ང་ཚོ་ཞབས་ལ་བཏིང་ཡག་གི་གདིང་བ་ཡོད་ར། གདིང་བ། དགེ་སློང་སོ་སོ་གི་ཞབས་ལ་བཏིང་ཡག་གི་ད་ང་ཚོ་གདན་གྱི་སྒང་ལ་བཞག་གི་གདིང་བ། རྒན་ཟླ་བ་ཧ་གོ་རེད། གདིང་བ། དེ་ཚོ་གི་སྐོར་ལ་ཨ་ནི་སོ་སོ་གི་མིང་བྲི་དགོས་རེད་གསུངས་ཡོད་ད། ཅ་ལག་མ་ནོར་ཡག་གི་དོན་དག་ལ། ཅ་ལག་མ་ནོར་ཡག་གི་དོན་དག་ལ་ཨ་ནི་སོ་སོ་གི་མིང་བྲི་དགོས་ཟེར་ནས་དེ་གསལ་པོ་ཡོད་རེད། ད་ཡིན་ང་ཚོ་ད་ལྟ་ཡང་མདོ་ལ་ལྟ་དུས་ཙ་ནས་དེ་རྙེད་ཐུབ་ཡོད་རེད། ད་དེ་གི་རྟགས་ག་རེ་བསྟན་དགོས་རེད་ཟེར་ན། བྱས་ཙང་སྔས་མ་རྒྱ་གར་ལ་ཡིན་ན་ཡང་བྱས་ཙང་ཁོ་སོ་སོ་གི་ཞབས་ལ་བཏིང་ཡག་གི་གདིང་བ་ནི་དེ་ད་མི་མང་པོ་གྲྭ་པ་མང་པོ་མཉམ་དུ་བསྡད་དགོས་དུས་སྐབས་ལ་ཅ་ལག་ཕལ་ཆེར་ནོར་འགྲོ་གི་རེད་བ། མ་ནོར་ཡག་གི་དོན་དག་ལ་སོ་སོ་གི་མིང་བཏགས་དགོས་རེད་ཟེར་ཡ་འདྲ་བོ་དེ་འདྲ་ཡོད་རེད། བྱས་ཙང་དེ་ཁོ་རང་མདོ་ཁོ་རང་ན་ཡོད་རེད། དེ་ཡོད་དུས་ཙམ་ནས་བྱས་ཙང་ང་ཚོ་ད་ལྟ་ང་རང་གི་བསམ་པ་བྱས་ན། ང་རང་གི་བསམ་པ་བྱས་ན་རྗེ་ཙོང་ཁ་པ་ཆེན་པོའི་གི་ལམ་རིམ་ཆེན་མོའི་ནང་ལ་ཆོས་དཀོན་མཆོག་ལ་སྐྱབས་སུ་སོང་བའི་གི་དེ་ནི་སྒྲུབ་པའི་བསླབ་བྱ་བྱ་འོང་དེ་ཆོས་ཚིགས་བཅད་བཞི་ཡན་ཆད་ཅིག་ནས་གསུང་ཡ་དེ་གནད་འགག་ཞིག་འདུག་དྲན་གོ་ད། ཆོས་ཚིགས་བཅད་བཞི་ཡན་ཆད་ཟེར་ཡ་དེ་རྗེ་ཙོང་ཁ་པ་ཆེན་པོའི་གནད་འགག་ཆེན་པོ་ཅིག་ལ་དགོངས་བཞག་གཞན་མ་གཏོགས་ཡན་ཆད་ཟེར་དགོས་ཡ་མི་འདུག་ཆོས་ཚིགས་བཅད་གསུམ་ཡིན་ན་གཉིས་ཡིན་ན་དེ་ཚོ་ལ་ཨེ་ནི་ཆོས་དཀོན་མཆོག་ནང་བཞིན་འདི་བཞག་དགོས་མ་རེད་པས། ཡི་གེ་དེ་ཚོ་ལ་འདི་བཞག་དགོས་མ་རེད་པས། བྱས་ཙང་ཁོ་ཆོས་ཚིགས་བཅད་བཞི་ཡན་ཆད་བྱས་ནས་གསུང་ཡ་གི་གནད་འགག་དེ་བྱས་ཙང་དེ་ཚོ་ལ་བསམ་བློ་གཏོང་བཞག་གསུང་གི་ཡོད་རེད། དེ་འདྲ་ཡིན་ཙང་ད་གང་ལྟར་ཀྱང་ད་ནང་ང་ཚོ་ག་རེ་ཟེར་དགོས་རེད། ཅ་ལག་དེ་ཚོ་ནང་ལ་ཡི་གེ་གི་མིང་རྒྱག་ཡག་བཟོ་འདྲ་པོ། ཨེ་ཤ་དུ་ཅ་ལག་གི་མིང་རྒྱག་ཡག་བཟོ་འདྲ་པོ་དང་དེ་འདྲ་བྱེད་ཡ་དེ་གས་དེ་ཡིན། ཡང་ང་ཚོ་ཧ་ཅང་གི་དེ་ནས་ནང་པ་སངས་རྒྱས་པའི་ཆེད་དུ་འགལ་འགྲོ་ཡ་དང་ཧ་ཅང་གི་མི་རུང་བ་དེ་འདྲ་ཡང་ཡིན་ས་མ་རེད། ཡིན་ན་ཡང་ད་སོ་སོ་གི་བྱེད་ཐུབ་པ་ཡིན་ན། ཨ་ནི་ཅིག་ང་ཚོ་བེད་སྤྱོད་བཏང་བསྡད་པའི་ཡི་གེ་དང་དེ་ཚོ་ཨ་ནི་ང་ཚོ་མགོ་ཡུ་མ་གཏོང་བ་བྱས་ནས། དེ་འདྲའི་བྱེད་ཐུབ་ན་ཡང་ད་ལྟ་བོད་པའི་གོམས་གཤིས་ནང་བཞིན་བྱས་ན་ཡང་ཡག་པོ་རེད། ད་དེ་གཉིས་བར་མཚམས་ལ་འགལ་ཟླ་འདྲ་པོ་གས་ཆགས་ཀྱི་མི་འདུག་ཟེར་ནས་ང་དེ་གསུང་གི་ཡོད་རེད་ད། དེ་ནས་ད་གསུམ་པ་དེ་ག་རེ་ཆགས་འདུག་ཟེར་ན་དགེ་འདུན་དཀོན་མཆོག་ཆགས་ཀྱི་ཡོད་རེད། ད་དགེ་འདུན་དཀོན་མཆོག་ལ་སྐྱབས་སུ་འགྲོ་བའི་གི་དགག་པའི་བསླབ་བྱ་བྱེད་པ་རེད་བ། ད་འདི་གནད་འགག་ཆེན་པོ་ཆགས་ཀྱི་ཡོད་རེད། དགེ་འདུན་དཀོན་མཆོག་ལ་སྐྱབས་སུ་འགྲོ་བའི་གི་དགག་པའི་བསླབ་བྱ་དེ་ག་རེ་ཆགས་ཀྱི་ཡོད་རེད་ཟེར་ན། རྗེ་ཙོང་ཁ་པ་ཆེན་པོའི་ལམ་རིམ་ཆེན་མོ་ནང་མར་གསུངས་ཡོང་དུས་ཙ་ནས་ཨ་ནི་དགེ་འདུན་དཀོན་མཆོག་ལ་སྐྱབས་སུ་འགྲོ་བའི་དགག་པའི་བསླབ་བྱ་དེ། གྲོགས་མུ་སྟེགས་པ་དང་མི་འགྲོགས་པ་གསུངས་ཡོད་རེད། དགེ་འདུན་དཀོན་མཆོག་ལ་སྐྱབས་སུ་འགྲོ་བའི་དགག་པའི་བསླབ་བྱ་དེ། གྲོགས་མུ་སྟེགས་པ་དང་མི་འགྲོགས་པ། བྱས་ཙང་ད་གྲོགས་མུ་སྟེགས་པ་དང་མི་འགྲོགས་པ་ཟེར་དུས་སྐབས་ལ། ག་རེ་ཟེར་དགོས་རེད། ང་ཚོ་དཀོན་མཆོག་གསུམ་ལ་ཡིད་མི་ཆེས་མཁན་དང་། དཀོན་མཆོག་གསུམ་ལ་སྐུར་པ་བཏབ་མཁན་གྱི་གང་ཟག་དེ་ཚོ་དང་མཐུན་པོ་བྱེད་ཀྱི་ཡོད་མ་རེད་ཟེར་དེ་གསུངས་པ་རེད། དཀོན་མཆོག་གསུམ་ལ་ཡིད་ཆེས་མེད་མཁན་གྱི་གང་ཟག་དང་། ཨ་ནི་སངས་རྒྱས་དང་ཆོས་དང་དགེ་འདུན་ལ་དཔེ་སྐུར་པ་བཏབ་མཁན་གྱི། ཡག་པོ་མ་རེད་ཟེར་ནས་སྐུར་པ་བཏབ་བསྡད་མཁན་དེ་ཚོ་དང་མཐུན་པོ་བྱེད་ཀྱི་ཡོད་མ་རེད་ཟེར་ནས་ཚིག་རེ་བསྟན་ཡོད་རེད། ད་དེ་འགྲེལ་བཤད་ཡག་པོ་ཅིག་མ་བརྒྱབ་ན་དེ་གི་ང་ཚོ་ནོར་འཁྲུལ་ཆེན་པོ། འགྲེལ་བཤད་ཡག་པོ་ཅིག་རྒྱག་མ་ཐུབ་པ་ཡིན་ན། ཨ་ནི་དེ་གི་གོ་ནོར་ཆེན་པོ་ཞིག་ཐེབས་འགྲོ་གི་ཡོད་རེད། དེ་ངས་འགྲེལ་བཤད་ཞུ་ཡ་ཡིན། དེ་ནས་ག་རེ་ཟེར་དགོས་རེད། དེའི་དོན་དག་དེ། ད་ལྟ་དེའི་ཚིག་གི་དོན་དག་དེ་དེ་ནས་སྐད་ཆ་བཤད་ཡོང་དུས་སྐབས་ལ་ད་ཧ་ཅང་གི་དེ་གི་ང་ཚོ་བུ་ཚུགས་དོད་པོ་ཆགས་བྱས། ཨ་ནི་ང་རང་ཚོ་ནང་པ་ཆགས་ཚར་བའི་གཞུག་གུ་ནས། དཔེར་ན་ཡེ་ཤུ་གི་ཆོས་པ་འདྲ་བོ་ཅིག་དང་གྲོགས་པོ་སྒྲིག་མི་ཆོག་པ་དང་མཐུན་པོ་བྱེད་མི་ཆོག་པ་དང་། ཨ་ནི་ཅིག་ང་ཚོ་ཁ་ཆེ་གི་ཆོས་པ་དང་དེ་ཚོ་དང་མཐུན་པོ་བྱེད་མི་ཆོག་པ་དང་། ད་ཆོས་ལུགས་གཞན་དང་གཞན་ཡོད་རེད་བ། དེ་གའི་དེ་དང་མཐུན་པོ་བྱེད་མི་ཆོག་པ་ལ་གོ་ཡོང་དུས་སྐབས་ལ་ཧ་ཅང་གི་གོ་ནོར་ཤུགས་ཆེན་པོ་ཞིག་ཐེབས་འགྲོ་གི་ཡོད་རེད། དེ་ཡིན་དུས་ཙ་ནས་འདི་གི་དོན་དག་དེ་ད་ལྟ་འདི་སྐད་ཆ་བཤད་བསྡད་པ་དེ་རྗེ་ཙོང་ཁ་པ་ཆེན་པོའི་ལམ་རིམ་ཆེན་པོ་ཚོ་མ་ཟད་དཔེ་ཆ་དེ་གི་སྔོན་གྱི་དཔེ་ཆ་མང་པོ་ནང་ལ་ཡོད་རེད། ཡིན་ན་ཡང་ད་རྗེས་སུ། དེ་ནི་ང་ཚོ་རྗེ་ཙོང་ཁ་པ་ཆེན་པོའི་ལམ་རིམ་ཆེན་པོ་གི་འགྲེལ་བཤད་རྒྱག་མཁན་གྱི་དེ་ནི་སྐྱེས་བུ་དམ་པ་བསམ་གྱིས་མི་ཁྱབ་པའི་སྐྱེས་བུ་དམ་པ་མང་པོ་གིས་དཔེ་ཆ་གི་རེད་ངག་ཐོག་ནས་འགྲེལ་བཤད་ག་རེ་གནང་ཡོད་རེད་ཟེར་ན། དེ་གོ་བ་དེ་སོ་སོ་ནང་པ་ཆགས་ཚར་བའི་གཞུག་གུ་ནས། ནང་པའི་གི་དེ་ནི་སྐྱབས་གནས་དཀོན་མཆོག་གསུམ་ལ་ཡིད་ཆེས་མི་བྱེད་མཁན་དང་མཐུན་པོ་བྱེད་མི་ཆོག་པ་ཁ་ཐུག་གོ་བ་དེ་རྩ་བ་ཉིད་ནས་མ་རེད། ཁ་ཐུག་གོ་བ་དེ་རྩ་ནས་ལེན་རྒྱུ་ཡོད་མ་རེད། དེ་འདྲ་མ་རེད། ད་འོ་ན་ག་འདྲ་རེད་ཟེར་དུས་སྐབས་ལ། རང་ཉིད་འདི་ནང་པ་ཆགས་ཚར་བའི་གཞུག་གུ་ནས། དཔེར་ན་ང་ཚོ་ཆ་བཞག་ན་ཅིག་ཕྱི་རོལ་པ་ནང་པའི་དཀོན་མཆོག་གསུམ་ལ་ཡིད་ཆེས་མི་བྱེད་པའི་གང་ཟག་དེ་ཚོ་དང་གྲོགས་པོ་སྒྲིག་ཆོག་གི་ཡོད་རེད། མཐུན་པོ་བྱེད་ཆོག་གི་ཡོད་རེད། མཐུན་པོ་བྱེད་ཆོག་པ་ཙམ་དུ་མ་ཟད་མཐུན་པོ་བྱེད་དགོས་ཀྱི་ཡོད་རེད། ད་མཐུན་པོ་བྱེད་པའི་བརྒྱུད་རིམ་ཁྲོད་ནང་ལ་དཔེར་ན་ང་ཚོ་གང་ཟག་ལས་དང་པོ་བ་དེ་ཚོ་ག་རེ་ཡོད་རེད་ཟེར་ན། དེ་ཚོ་དང་མཐུན་པོ་བྱེད་ཡོང་དུས་སྐབས་ལ་དེ་གིས་སོ་སོའི་གི་སངས་རྒྱས་དང་ཆོས་དང་དགེ་འདུན་ལ་ཡིད་ཆེས་པའི་ཡིད་ཆེས་དང་སྐྱབས་འགྲོ་ཉམས་འགྲོ་ཡག་གི་ཉེན་ཁ་ཡོད་ན། རེད་བ། དེ་འདྲའི་མཐུན་པོ་བྱེད་པའི་བརྒྱུད་རིམ་གྱི་ནང་ལ་ཟེར། གང་ཟག་ཕ་རོལ་པོ་དེ་གི་ཤུགས་རྐྱེན་གྱི་ཐོག་ནས་སོ་སོ་གི་ནང་པའི་བསྟན་པ་ལ་ཡིད་ཆེས་དང་། ནང་པའི་གི་དེ་ནི་སྐྱབས་གནས་དཀོན་མཆོག་གསུམ་ལ་ཡིད་ཆེས་པའི་ཡིད་ཆེས་ཀྱི་དད་པ་དེ་ཚོ་ཉམས་ཡག་གི་རྐྱེན་འཕྲད་སོང་ན། ཏོག་ཙམ་ཐག་རིང་པོ་བྱེད་དགོས་པའི་སྐད་ཆ་བཤད་ཀྱི་ཡོད་རེད། ཉམས་ཡག་གི་དེ་ནི་རྐྱེན་འཕྲད་སོང་ན་ཏོག་ཙམ་ཐག་རིང་པོ་བྱེད་དགོས་པའི་སྐད་ཆ་བཤད་ཀྱི་ཡོད་རེད་མ་གཏོགས། དེ་འདྲའི་རྩ་ནས། སོ་སོའི་གི་ནང་པའི་བསྟན་པ་ལ་ཞུགས་ནས་ནང་པའི་སངས་རྒྱས་དང་ཆོས་དང་དགེ་འདུན་ལ་ཡིད་ཆེས་དང་སྐྱབས་འགྲོ་ཉམས་ཡག་གི་རྐྱེན་དུ་མ་འཕྲད་པ་ཡིན་ན། རྐྱེན་དུ་མ་འཕྲད་འོང་དུས་སྐབས་ལ་ཁོང་ཚོ་དང་མཉམ་དུ་ཨ་ནི་མཐུན་པོ་བྱེད་ཆོག་གི་མ་རེད། རྩ་ནས་འགྲོགས་འདྲིས་བྱེད་ཆོག་གི་མ་རེད་ཟེར་ཡ་གོ་བ་དེ་རྩ་བ་ཉིད་ནས་མ་རེད། དེ་གོ་བ་དེ་རྩ་བ་ཉིད་ནས་མ་རེད། དེ་ངེས་པར་དུ་ཨ་ནི་ག་རེ་ཟེར་དགོས་རེད། སེམས་ལ་བཞག་དགོས་ཡ་ཅིག་གནད་འགག་ཅིག་རེད། མཐུན་པོ་ག་རེ་ཟེར་དགོས་རེད། ད་མི་བྱེད་པ་ཙམ་དུ་མ་ཟད་མཐུན་པོ་བྱེད་དགོས་ཀྱི་ཡོད་རེད། དངོས་གནས་ཀྱི་ང་ཚོ་ག་རེ་ཟེར་དགོས་རེད། ནང་པའི་གི་བསྟན་པ་ལ་བྱུང་མཁན་ཅིག་ཡིན་ན་སེམས་ཅན་མཐའ་དག་དཔེ་ད་སོ་སོ་གི་ཕ་མ་ནང་བཞིན་གྱི་འདུ་ཤེས་དགོས་རེད་བ། སེམས་ཅན་མཐའ་དག་སོ་སོ་གཉེན་ནང་བཞིན་གྱི་འདུ་ཤེས་དགོས་རེད་བ། དེ་འདྲ་ཡིན་དུས་སྐབས་ལ་ཁོང་ཚོ་ལ་མཐུན་པོ་མ་བྱས་ན་གཉེན་ནང་བཞིན་འདུ་ཤེས་ག་ནས་ཆགས་ཐུབ་དགོས་རེད། ཆགས་ཐུབ་ཡ་ཁོ་རང་ཡོད་མ་རེད་བ། ཡིན་ན་ཡང་ད་ལྟ་སྐྱབས་གནས་དཀོན་མཆོག་གསུམ་ལ་ཡིད་ཆེས་པའི་ཡིད་ཆེས་མེད་མཁན་གྱི་གང་ཟག་དེ་ཚོ་མཐུན་པོ་མི་བྱེད་ཟེར་ཡ་གོ་བ་དེ། རང་གི་དད་པ་དང་རང་གི་སྐྱབས་འགྲོ་ཁོང་ཚོ་དང་འབྲེལ་བ་བྱེད་པའི་རྐྱེན། འབྲེལ་བ་བྱེད་པ་དེའི་རྐྱེན་བྱས་པ་ལ་བརྟེན་ནས། སོ་སོའི་གི་དེ་ནི་ང་ཚོ་ཅིག་སྐྱབས་འགྲོ་དང་དད་པ་དེ་ཏོག་ཙམ་ཉམས་ཡག་ལ་ཕ་གི་དེ་གི་རྐྱེན་བཟོ་གི་ཡོད་ན་ཟེར། གནས་སྐབས་གཅིག་ལ་ཏོག་ཙམ་ཐག་རིང་པོ་བྱེད་དགོས་པའི་གི་ཤེས་དགོས་རེད། དེ་ད་ལྟ་འགྲེལ་བཤད་དེ་ངེས་པར་དུ་གོ་བ་མ་ནོར་བ་ཅིག་སེམས་བཞག་རོགས་གྱིས་དེ་ཞུ་ཡ་ཡིན། དེ་ཡག་པོ་ཅིག་དེ་ཡོད་ཅིག་དཔེ་འདྲ་པོ་ཆ་བཞག་ནས་ཞུས་པ་ཡིན་ན། དཔེར་ན་ང་ཚོ་སློབ་སྦྱོང་བྱེད་པའི་བརྒྱུད་རིམ་ཁྲོད་ལ་རེད་པ། དཔེར་ན་ང་ཚོ་ནང་པའི་ནང་ཆོས་སློབ་སྦྱོང་བྱེད་པའི་དེ་སྐབས་ལ། ནང་ཆོས་སློབ་སྦྱོང་བྱེད་པའི་གནས་སྐབས་དེ་ལ་སོ་སོ་གི་དཔེར་ན་ཆ་བཞག་ན་ང་ཚོ་འཚོ་བའི་ནང་ལ་སོ་སོ་གི་གྲོགས་པོ་ཡོད་རེད་པ། དེ་ཚོ་གིས་སོ་སོའི་ནང་ཆོས་སློབ་སྦྱོང་བྱེད་ཡ་དེ་ལ་ཨ་ནི་ཁོ་རྐྱེན་བཟོ་གི་ཡོད་ན། རྐྱེན་བཟོ་གི་ཡོད་ན་ཨ་ནི་དེའི་གང་ཟག་ཚོ་ཐག་རིང་དུ་བཏང་དགོས་རེད་པ། དེ་མ་རེད་ད། ཕྱི་རོལ་པའི་སྐད་ཆ་མ་རེད་ད། ང་ཚོ་ནང་པ་གཅིག་པ་ཡིན་ན་ཡང་། ཁྱོད་རང་ཡང་ནང་པ་ང་ཡང་ནང་པ་ང་གཉིས་གཉིས་ཀ་ནང་པ་ཡིན་ན་ཡང་། ངའི་སློབ་སྦྱོང་བྱེད་པའི་གནས་སྐབས་དེ་ལ་ངའི་སློབ་སྦྱོང་ལ་ཁྱོད་རང་གི་བྱ་བྱེད་ཀྱི་ཐོག་ནས་ངའི་སློབ་སྦྱོང་ལ་གནོད་པ་ཚབས་ཆེན་ཡོང་གི་འདུག་ན། ཨ་ནི་ཕ་གི་ག་རེ་ཟེར་དགོས་རེད། གྲོགས་པོ་ཡིན་ན་ཡང་དེའི་ཕར་ཕྱོགས་ཀྱི་གང་ཟག་དེ་དང་ཏོག་ཙམ་ཐག་རིང་བཏང་དགོས་རེད་པ། ག་རེ་ཟེར་ན་ཁོས་ཀྱིས་ངའི་སློབ་སྦྱོང་ལ་གནོད་ཆེན་པོ་བྱེད་དགོས་རེད་པ། ཁོ་རང་གིས་ངའི་སློབ་སྦྱོང་ལ་གནོད་ཆེན་པོ་བྱེད་མཁན་གྱི་གང་ཟག་ཅིག་ནི་དེ་དང་འགྲོགས་འདྲིས་བྱས་ཏེ་རྒྱུན་རིང་དུ་བཏང་དགོས་རེད་པ། དེ་ང་ཚོ་ག་རེ་ཟེར་དགོས་རེད། དཔེ་ཆ་ནང་ལ་ཡོད་པ་ཙམ་དུ་མ་ཟད། ང་ཚོ་ཅིག་གཞི་རིག་སློབ་ཚན་དེ་ཚོ་ནང་ལ་དེ་ཡོད་རེད་པ། དཔེར་ན་སྡིག་གྲོགས་ཟེར་དེ་སྐབས་དེ་རེད་པ། ད་སོ་སོ་གི་སློབ་སྦྱོང་བྱེད་མ་བཅུག་ཡ་བྱས། དེ་ནས་སློབ་སྦྱོང་བྱེད་ཡ་ལ་སྐྱོན་བཟོ་མཁན་དེ་འདྲའི་གི་གྲོགས་པོ་ཡོད་ན་དེ་ཐག་རིང་དུ་བཏང་དགོས་རེད་པ། དེ་དགེ་རྒན་གྱི་བསླབ་བྱ་ཡང་དེ་རྒྱག་དགོས་རེད། ཨ་ནི་གྲོགས་པོ་ཡག་ག་དེ་ཚོ་གི་བསླབ་བྱ་ཡང་དེ་རྒྱག་དགོས་རེད་པ། བྱས་ཙང་དེ་བྱེད་དུས་སྐབས་ལ་དེ་ག་རེ་བལྟ་དགོས་རེད་ཟེར་དུས་སྐབས་ལ། ཁོ་དེའི་སློབ་སྦྱོང་ལ་གནོད་པ་མ་བྱས་ན་ཁོ་ཐག་རིང་དུ་བཏང་ཟེར་གྱི་ཡོད་མ་རེད། སློབ་སྦྱོང་ལ་ཏོག་ཙམ་རྐྱེན་བཟོ་གི་ཡོད་ན་དེ་ཐག་རིང་དུ་བཏང་ཟེར་གྱི་ཡོད་རེད་པ། དེ་ནང་བཞིན་བྱས་ནས་ད་གིན་དཔེར་ན་ཆ་བཞག་ན་སོ་སོ་ནང་པའི་བསྟན་པ་ལ་ཞུགས་ནས་ནང་པའི་གི་ཆོས་དང་དགེ་འདུན་ལ་ཡིད་ཆེས་གཏིང་ནས་ཡོད་རེད། དེ་ཚོ་ལ་དད་པ་ཡོད་རེད། དེ་གས་དེ་བྱེད་དུས་སྐབས་ལ་དེ་དག་དང་མི་མཐུན་པའི་དེ་ལ་ཡིད་མི་ཆེས་པའི་གང་ཟག་དེ་ཚོ་དང་མཉམ་དུ་འགྲོགས་འདྲིས་མང་པོ་བྱེད་ཡོང་དུས་སྐབས་ལ་དེའི་གི་ཐོག་ནས་ཨ་ནི་སོ་སོའི་གི་ཕའི་ག་སོ་རེ་ཡིད་ཆེས་དང་དད་པ་དེ་ཁོ་ཚོ་གི་ཤུགས་རྐྱེན་གི་ཐོག་ནས་བརླག་ཡག་གི་རྐྱེན་འཕྲད་སོང་ན། ད་སོ་སོའི་གི་དད་པ་དང་སྐྱབས་འགྲོ་དེ་བརླག་མི་ཉན་ཡག་གི་ཅ་ལག་ཅིག་རེད་མ་རེད། དེ་སོ་སོ་ལ་རག་ལས་པ་རེད་ད། གལ་སྲིད་སོ་སོ་བརླག་མི་ཉན་ཡག་གི་ཅ་ལག་ཅིག་ཡིན་ན། སོ་སོ་ནང་པའི་གི་ཅིག་ནི་ནང་པའི་གི་ཆོས་ལ་ཡིད་ཆེས་དེ་བརླག་མི་ཉན་ཡག་གི་ཅིག་སོ་སོ་གི་མཐོང་གི་ཡོད་ན་ནི། ཨ་ནི་ཏོག་ཙམ་ཅིག་གནས་སྐབས་ཅིག་ལ་ཁོ་ཐག་རིང་རུ་བཏང་ཡ་དང་། གནས་སྐབས་ཅིག་ལ་ཁོ་འགྲོགས་འདྲིས་མི་བྱེད་ཡ་དང་། གནས་སྐབས་ཅིག་ལ་ཏོག་ཙམ་ནི་རྒྱང་ཏོག་ཙམ་རིང་ཙམ་བསྡད་ཐུབ་པ་ཡིན་ན་ཡག་ག་ཡོད་རེད་ཟེར། ད་འདི་གོ་དོན་ངོ་མ་དེ་དེ་ཆགས་བསྡད་པ་རེད། དེ་ནས་དེ་དང་འབྲེལ་བ་ཡོད་པའི་ད་ང་ཚོ་སྐད་ཆ་འདྲ་བོ་གཅིག་ག་རེ་སླེབས་བསྡད་ཀྱི་འདུག་ཟེར་ན། དེ་ནི་ང་ཚོ་ནང་པའི་གི་བསྟན་པ་ལ་ཞུགས་ཚར་དུས་ཙང་ནི། ནང་པ་ཅིག་ཆགས་ཚར་བའི་གཞུག་གུ་ནས་དེ་ནས་ཕྱི་རོལ་པའི་གཞུང་ལུགས་ལ་སློབ་སྦྱོང་བྱས་ན་འགྲིག་གི་རེད་འགྲིག་གི་མ་རེད། ཕྱི་རོལ་པའི་དཔེ་ཆ་དེ་ཚོར་ལྟ་ན་འགྲིག་གི་རེད་འགྲིག་གི་མ་རེད། དེ་འདྲའི་སྐད་ཆ་ཡོང་བསྡད་ཀྱི་འདུག་བརྒྱ་ཆ་100་འགྲིག་གི་རེད། དཔེར་ན་སངས་རྒྱས་བཅོམ་ལྡན་འདས་ཞལ་བཞུགས་པའི་གནས་སྐབས་དེ་ལ་འདུལ་བ་ཁོ་རང་ནང་ལ་ག་རེ་གསུངས་པ་རེད་ཟེར་ན། དཔེར་ན་ང་ཚོ་སངས་རྒྱས་ཀྱི་རབ་ཏུ་བྱུང་བའི་གང་ཟག་དེ་ཚོ་གི་ཉི་མ་གཅིག་གི་ནང་ལ་ཉི་མ་གི་སུམ་ཆ་གཅིག་རེད་ད། སློབ་སྦྱོང་བྱེད་པའི་དུས་ཚོད་ཀྱི་ནང་ལ་སློབ་སྦྱོང་བྱེད་པའི་དུས་ཚོད་ཀྱི་སུམ་ཆ་གཅིག་ཨ་ནི་གང་ཟག་ཁོ་རང་ལ་དགོས་མཁོ་མེད་ན་གནས་ཚུལ་ལོགས་ཀ་རེད། གང་ཟག་ཁོ་རང་ལ་དགོས་མཁོ་ཡོད་ན། ཕྱི་རོལ་པའི་གཞུང་དེ་ཚོ་ལ་ལྟ་ན་འགྲིག་གསུངས་པ་རེད། རེད་བ། སྔས་མ་སངས་རྒྱས་ཞལ་བཞུགས་པའི་གནས་སྐབས་དེ་ལ་དཔེ་སངས་རྒྱས་ཀྱི་ནང་པའི་བསྟན་པ་དེ་ཕྱི་རོལ་པའི་དཀྱིལ་ལ་ཡོད་རེད་བ། ཕྱི་རོལ་པའི་དཀྱིལ་དེ་ལ་ནང་པའི་བསྟན་པ་དེ་ཚུད་པ་ཡིན་ཙང་ཨ་ནི་ཁོ་སྤྱིར་བཏང་གི་འཛོམས་འཛོམས་ལ་བརྩེ་བ་བརྩེ་ལེ་མང་པོ་བྱེད་དགོས་རེད་བ་ཡ། དགའ་སྤྲོ་གི་རྣམ་གཞག་མང་པོ་བྱེད་དགོས་དུས་ཙང་ནི། ཨ་ནི་ཅིག་ཕྱི་རོལ་པའི་འདོད་པ་དེ་ཚོ་མ་ཤེས་ན་དགའ་སྤྲོ་གི་རྣམ་གཞག་དེ་བྱེད་མི་ཐུབ་པ་དང་། བྱེད་མི་ཐུབ་པའི་དུས་སྐབས་ལ། གང་ཟག་སོ་སོ་ལ་དགོས་མཁོ་ཡོད་ན། རབ་ཏུ་བྱུང་བ་སོ་སོ་ལ་དགོས་མཁོ་ཡོད་ན། དེ་ནས་ང་ཚོ་སློབ་སྦྱོང་བྱེད་པའི་དུས་ཚོད་ཀྱི་སུམ་ཆ་གཅིག་ང་ཚོ་ཕྱི་རོལ་པའི་གཞུང་བཀླགས་པ་ཡིན་ན་ཡང་འགྲིག་ཡིན་གསུངས་པ་རེད། དེ་བྱེད་དགོས་གསུངས་པ་མ་རེད། ད་འགྲིག་ཡིན་གསུངས་པ་རེད། གང་ཟག་ཁོ་རང་ལ་དགོས་མཁོ་མེད་ན་གནས་ཚུལ་ལོགས་ཀ་རེད། ལྟ་དགོས་མ་རེད། ད་གལ་སྲིད་ཁྱོད་རང་རེད་བ། ཤཱ་རིའི་བུ་ནང་བཞིན་གྱི་གང་ཟག་དབང་པོ་རྣོན་པོ་ཡིན་ན། ད་ཤཱ་རིའི་བུ་ཟེར་ཡ་དེ་སངས་རྒྱས་ཀྱི་ནི་སློབ་མའི་ནང་ནས་ཤེས་རབ་མཆོག་ཏུ་གྱུར་པ་དེ་རེད་བ། ཤཱ་རིའི་བུ་ནང་བཞིན་གྱི་དབང་པོ་རྣོན་པོ་ཡིན་ན་ཨ་ནི་ཁྱོད་རང་ཕྱི་རོལ་པའི་གཞུང་ག་ཚོད་བཀླགས་པ་ཡིན་ན་བཀླགས་ཆོག་དེ་གསུངས་པ་རེད། དེ་གསུང་དགོས་ཡ་རྒྱུ་མཚན་ག་རེ་ཟེར་ན། སློབ་སྦྱོང་བྱེད་པའི་དུས་ཚོད་ཀྱི་སུམ་ཆ་གཅིག་མ་གཏོགས་ཁོ་ལ་མ་སྤྲད་ཡ་དེ། མང་པོ་བཀླགས་པ་ཡིན་ན། ཕྱི་རོལ་པའི་གཞུང་མང་པོ་བཀླགས་པ་ཡིན་ན་ང་རང་ཚོ་ནང་པའི་གི་ང་ཚོ་ཅིག་ཐོས་བསམ་སྒོམ་གསུམ་ལ་རྐྱེན་བཟོ་གི་རེད་བ། དུས་ཚོད་མང་པོ་ཞིག་དེ་མགོ་བཏང་འོང་དུས་སྐབས་ལ་གནད་འགག་ཆེ་བ་དེ་ལྷག་འགྲོ་གི་རེད་བ། དེ་འདྲ་ཡིན་ཙང་ཕྱི་རོལ་པའི་གཞུང་བརྒྱ་ཆ་100་བཀླགས་ཆོག་གི་ཡོད་རེད། དཔེ་ཆ་བཀླགས་ཆོག་གི་ཡོད་རེད། སློབ་དཔོན་ཆོས་གྲགས་ཡོད་རེད། སློབ་དཔོན་ཆོས་གྲགས། ཚད་མ་རྣམ་འགྲེལ་རྩོམ་མཁན་གྱི་སློབ་དཔོན་ཆོས་གྲགས་ཡང་སྔས་མ། ཁོ་རང་གི་ལོ་རྒྱུས་ཀྱི་ནང་ལ་ག་རེ་ཟེར་དགོས་རེད། ཕྱི་རོལ་པའི་སློབ་དཔོན་དེ་ཚོ་བསྟེན་ནས་དེ་གི་མདུན་ལ། ཨ་ནི་ཕྱི་རོལ་པའི་གསུང་ཚིག་མང་པོ་ལ་སློབ་སྦྱོང་བྱེད་ཡག་ལོ་རྒྱུས་དེ་འདྲ་ཡོད་རེད། ད་ལྟ་ང་བསྡད་ས་གི་ས་ཆ་འདི་ལ་ཡོད་པའི་དགོན་པ་དང་དེ་དང་འདྲ་བའི་དགོན་པ་མང་པོ་གི་ནང་ལ་ཡང་ང་ཚོ་གྲུབ་མཐའ་སློབ་སྦྱོང་བྱེད་ཡོང་དུས་སྐབས་ལ་དང་པོ་ངེས་པར་དུ་ག་རེ་ཟེར་དགོས་རེད་ཟེར་ན་ཕྱི་རོལ་པ་རྟོག་གེ་སྡེ་ལྔ་གི་གྲུབ་མཐའ་སློབ་སྦྱོང་བྱེད་དགོས་རེད། དེ་ནང་བཞིན་བྱས་ནས་ང་བསྡད་ས་གི་ས་ཆ་འདི་ལ་འདྲ་པོ་ཅིག་ཡིན་ན་ཨ་ནི་ང་ཚོ་ད་ལྟ་ཚན་རིག་གི་རེད་བ། ང་ཚོ་ནང་པའི་ཆོས་དང་འབྲེལ་བ་ཡོད་པའི་ཚན་རིག་ཡོད་རེད་བ། དཔེར་ན་ཆ་བཞག་དབང་རྩ་གི་ཚན་རིག་བཟོ་འདྲ་པོ་དང་། ཨ་ནི་དངོས་ཁམས་ཚན་རིག་བཟོ་འདྲ་པོ་དེ་འདྲས་ཀྱི་ སོ་འདྲ་པོ་དེ་ཚོ་དགེ་འདུན་པའི་དེ་ནི་ང་ཚོ་ངེས་པར་དུ་སྦྱང་དགོས་ཡ་སློབ་ཚན་ནང་བཞག་ཡོད་རེད། བྱས་ཙང་དེ་འདྲའི་བྱེད་འོང་དུས་སྐབས་ལ་དེ་གི་ཨ་ནི་དེ་སྦྱང་མི་ཆོག་ཡ་དང་། སྦྱངས་སོང་ན་དེ་ནི་ང་ཚོ་ག་རེ་ཟེར་དགོས་རེད། ཅིག་ནང་པའི་གི་ཨ་ནི་དེ་ལ་སྐྱབས་འགྲོ་གི་བསླབ་བྱ་དང་འགལ་འགྲོ་ཡ་དེ་འདྲའི་རྩ་བ་ཉིད་ནས་མ་རེད། དེ་འདྲའི་རྩ་བ་ཉིད་ནས་དགོས་མཁོ་ཡོད་ན་ངེས་པར་དུ་སྦྱང་དགོས་རེད་ཟེར། དེ་ངེས་པར་དུ་ད་རིང་འདི་ནང་ལ་ཐུགས་ལ་བཞག་རོགས་གྱིས། ཨ་ནི་དེ་ཡང་ལྟ་སྟངས་འདྲ་པོ་དེ་ག་རེ་རེད་ཟེར་ན། ད་དེ་ཚོ་ནང་ནས་ཚུར་སོ་སོ་ལ་ཉམས་ལེན་བྱེད་རྒྱུ་ཅིག་ཨེ་འདུག་མི་འདུག་དེ་ལྟ་གི་ཡོད་མ་རེད། ག་རེ་བྱས་ནས་ལྟ་དགོས་པ་རེད་ཟེར་དུས་སྐབས་ལ། ཉམས་ལེན་བྱེད་རྒྱུ་ཞིག་འདུག་ཡ་མི་འདུག་ཡ་དེ་ཚོ་ལྟ་གི་ཡོད་མ་རེད། གཙོ་བོ་དེ་ཉམས་ལེན་བྱེད་རྒྱུ་ཞིག་འདུག་ཡ་མི་འདུག་ཡ། ཕྱི་རོལ་པའི་གཞུང་སྦྱོང་ཡ་དེ་གཙོ་བོ་ཉམས་ལེན་བྱེད་རྒྱུ་ཞིག་འདུག་ཡ་མི་འདུག་ཡ་དེ་གཙོ་བོ་རེད་མི་འདུག་ཨ། དེ་ག་རེ་ཟེར་ན། ང་ཚོ་ནང་པའི་གི་ཕྱི་རོལ་པའི་གི་དང་དགག་སྒྲུབ་མང་པོ་ཅིག་གི་ཐོག་ནས་ནང་པའི་བསྟན་པ་དེ་ཡང་འབུར་དུ་ཐོན་པ་རེད་བ། དགག་བྱ་སྤོང་གསུམ་མང་པོ་ཅིག་གི་ཐོག་ནས་ནང་པའི་གཞི་ལམ་འབྲས་གསུམ་གྱི་ལྟ་གྲུབ་ཡང་འབུར་དུ་ཐོན་པ་ཅིག་ཆགས། སྔོན་མ་ལ་ཆགས་ཡོད་རེད། རྒྱ་གར་ལ་ཆགས་ཡོད་རེད། ད་ལྟ་ལ་ཡང་ཆགས་དགོས་ཀྱི་ཡོད་དུས་ཙང་ནས། ཨ་ནི་ཁོ་ཕྱོགས་སྔ་མའི་གི་འདོད་པ་དེ་མ་ཤེས་པ་ཡིན་ན། དེ་ནི་དགག་སྒྲུབ་བྱེད་སྟངས་ཁོ་རང་ཡོད་མ་རེད་བ། དེ་མེད་དུས་སྐབས་ལ་དེ་གའི་གི་ཆེད་དུ་ལྟ་བསྡད་པ་རེད། ཡིན་ནའང་དེ་རིང་སང་ཉིན་ང་ཚོ་ཅིག་ཚན་རིག་སྦྱངས་བསྡད་ཡ་དེ་མ་རེད། དགག་པ་རྒྱག་ཡ་གཅིག་པོ་ཆེད་དུ་མ་རེད། དེའི་ནང་ནས་ཡང་སྐབས་སྐབས་ལ་ང་ཚོ་ཅིག་རྡུལ་ཕྲ་རབ་བཟོ་འདྲ་པོ་དང་། ཅིག་དངོས་ཁམས་ཀྱི་དེ་འདྲ་གི་ཐོག་ནས་ནང་པའི་གི་ལྟ་གྲུབ་དང་མཐུན་པོ་ཡོད་སྐབས་སྐབས་ལ་ཆགས་ཀྱི་ཡོད་རེད་ལ། ཚུར་ཕན་ཐོགས་པ་དེ་འདྲའི་འགའ་ཤས་འགའ་ཤས་ཡོད་རེད། ཡང་ཅིག་ཕར་ལ་ཕན་ཐོགས་པ་དེ་འདྲའི་འགའ་ཤས་ཡོད་རེད། དེ་འདྲའི་གི་ཆེད་དུ་གཙོ་བོ་སློབ་ཚན་བཙུགས་པ་དེ་འདྲ་རེད་ཟེར། དེ་ཐུགས་ལ་བཞག་དགོས་ཡ་གཞུང་ཆེན་ཙམ་ཡིན། དེ་ནས་དགེ་འདུན་དཀོན་མཆོག་ལ་སྐྱབས་སུ་འགྲོ་བའི་ད་སྒྲུབ་པའི་བསླབ་བྱ་དེ་ག་རེ་ཆགས་བསྡད་ཡོད་རེད་ཟེར་ན། རབ་བྱུང་གི་རྟགས་སུ་འཛིན་པ་གསུངས་ཡོད་རེད། ད་རབ་བྱུང་གི་རྟགས་སུ་འཛིན་པའི་གི་གང་ཟག་ཅིག་མཐོང་པ་ཡིན་ན་ཡང་། ཆོས་གོས་རྣམ་གསུམ་གོན་མཁན་རབ་ཏུ་བྱུང་བ་ཞིག་མཐོང་སོང་ན། དེ་དགེ་འདུན་དཀོན་མཆོག་ནང་བཞིན་གྱི་རྩ་ཆེན་པོ་བརྩི་དགོས་རེད། དེ་དགེ་འདུན་དཀོན་མཆོག་རེད་ཟེར་གི་ཡོད་མ་རེད། དེ་དགེ་འདུན་དཀོན་མཆོག་ནང་བཞིན་གྱི་རྩ་ཆེན་པོ་བརྩི་ནས། ཨ་ནི་ཁོ་གུས་ཞབས་བྱེད་ཡ་དང་དེ་འདྲས་བྱེད་དགོས་རེད། དེ་འདྲས་བྱས་པ་ཡིན་ན་ཨ་ནི་གང་ཟག་སོ་སོ་ལ་ཕན་ཐོགས་ཡོད་རེད། ད་དེ་རེད། དེ་དགེ་འདུན་དཀོན་མཆོག་ལ་སྐྱབས་སུ་འགྲོ་བའི་སྒྲུབ་པའི་བསླབ་བྱ་དེ་དེ་ཡིན། བཀའ་གདམས་པའི་དགེ་བཤེས་དཔེར་ན་འབྲོམ་སྟོན་པ་ལྟ་བུ་ཡིན་ན། དེ་ནི་ང་ཚོ་ཅིག་ལྷུན་པོ་དམར་སེར་ཙམ་ཡིན་ན་ཡང་། དེ་ནི་དཔེ་མགོ་ཡུ་མི་གཏོང་བ་བྱས་ནས་དགེ་འདུན་དཀོན་མཆོག་ནང་བཞིན་གྱི་རྩ་ཆེན་པོ་བརྩི་གི་ཡོད་རེད། དཔེར་ན་ལྷུན་པོ་དམར་སེར་ཟེར་དུས་སྐབས་ལ། དཔེར་ན་བོད་པའི་གི་དེ་ནི་གྲྭ་པ་དེ་ཚོ་གི་སྡོད་ལུགས་མང་ཆེ་བ་ཡང་མིན་ན་དམར་པོ་ཡང་མིན་ན་སེར་པོ་ཆགས་བསྡད་འདུག་བ། དེ་ཡིན་དུས་ཙང་ནས་འབྲོམ་སྟོན་པ་ལྟ་བུ་ཅིག་ཡིན་ན་ཁོ་རང་གི་ཕྱག་ལས་དེ་དེ་བྱེད་དགོས་རེད། མི་གི་ས་ལ་མར་རབ་བྱུང་གི་སྡོད་ལུགས་ནང་བཞིན་གྱི་ཅིག་སྡོད་ལུགས་དམར་པོ་ཅིག་མར་ཟགས་བསྡད་ཡོད་ན། དེ་ཡར་ལེན་ནས་ས་གཙང་མ་ཅིག་ལ་ཡར་བཞག་ཡ་དང་། གོས་སེར་པོ་ཅིག་མར་ཟགས་བསྡད་ཡོད་ན་དེ་ས་ལ་མར་ལེན་ནས་ཡར་གཙང་མ་ཅིག་ལ་བཞག་ཡ་དང་། དེ་འདྲའི་གི་ལག་ལེན་ཡོད་རེད། དེ་ངེས་པར་དུ་མི་ཚང་མས་དེ་བྱེད་དགོས་རེད་ཟེར་གྱི་ཡོད་མ་རེད། དེ་བྱེད་ཐུབ་ན། དེ་འདྲའི་བྱས་ན་ཡང་སོ་སོ་ལ་ཁེ་ཡོད་རེད་བ། ཁོས་ག་རེ་ཟེར། བསམ་བློ་ག་རེ་བཏང་དགོས་པ་རེད་ཟེར་ན། ཁོས་དེ་བྱེད་ཡ་དེ། ཨ་ནི་དགེ་འདུན་དཀོན་མཆོག་ལ་ཁོ་རང་གུས་ཞབས་ཡོད་པ་ཡིན་ཙང་། ཨ་ནི་གྲྭ་པ་རབ་ཏུ་བྱུང་བ་ལ་དེ་ནི་ང་ཚོ་རབ་ཏུ་བྱུང་བའི་དགེ་འདུན་པ་དེ་ཚོ་ལ་ཨ་ནི་རྩ་ཆེན་པོ་བརྩི་ཡ་དང་། དེའི་གི་པའི་གོན་ཞྭ་ཅོག་གི་པའི་སྡོད་ལུགས་ཡན་ཆད་ནས་རྩ་ཆེན་པོ་བརྩི་ཡ་དེ་འདྲས་བྱེད་དགོས་པ་རེད། ངེས་པར་དུ་དེ་བྱེད་དགོས་རེད་ཟེར་གྱི་མ་རེད། ད་བཀའ་གདམས་པའི་དགེ་བཤེས་དཔེར་ན་འབྲོམ་སྟོན་པ་ལྟ་བུ་ཡིན་ན་དེ་འདྲས་གནང་དགོས་པ་རེད། ཁོ་རང་ཕྱག་ལས། དེ་སྐྱབས་འགྲོ་གི་བསླབ་བྱ་དེ་ལ་སོ་སོའི་བསླབ་བྱ་དྲུག་དེ་འགྲོ་སོང་ཨ། ད་ཐུན་མོང་གི་བསླབ་བྱ་དེ་ལ་སྤྱིར་བཏང་མང་པོ་ཅིག་ཡོད་རེད། གལ་ཆེ་ཤོས་གཉིས་ངས་ཞུ་གི་ཡིན་ཟེར། དེ་ངེས་པར་དུ་ཚང་མས་ལག་བསྟར་གནང་རོགས་གནང་ཟེར། གལ་ཆེ་ཤོས་གཉིས་ཐུན་མོང་གི་བསླབ་བྱ། ད་གིན་ཞུས་བསྡད་པ་དེ་སོ་སོའི་བསླབ་བྱ་ཆགས་འདུག་ད་ཐུན་མོང་གི་བསླབ་བྱ་དེ་ལ་མང་པོ་ཅིག་ཡོད་རེད། མང་པོ་ཅིག་ཡོད་པའི་ནང་ནས་གནད་འགག་ཆེ་ཤོས་གཅིག་དེ་ག་རེ་རེད་ཟེར་ན། ང་ཚོ་སངས་རྒྱས་དང་ཆོས་དང་དགེ་འདུན་ལ་སྐྱབས་སུ་འགྲོ་བའི་གི་སྐྱབས་འགྲོ་རང་རྒྱུད་ལ་ཐོབ་ཚར་བའི་རྗེས་ནས། ངེས་པར་དུ་ག་རེ་བྱེད་དགོས་རེད་ཟེར་ན། ཉི་མ་གཅིག་ལ་མ་མཐའ་སྐྱབས་འགྲོ་ཐེངས་དྲུག་བྱེད་མ་ཐུབ་ན་ཐེངས་གསུམ་ངེས་པར་དུ་བྱེད་དགོས་རེད། ཡང་དང་ཡང་དུ་སྐྱབས་སུ་འགྲོ་བ། སངས་རྒྱས་དང་ཆོས་དང་དགེ་འདུན་ཡང་སེམས་ལ་དྲན་ནས། དེ་ནས་སྐྱབས་འགྲོ་གི་བསམ་པ་དེ་པས་ཉི་མ་གཅིག་ལ་ཐེངས་མ་དྲུག་བྱེད་མ་ཐུབ་པས་ན་ཐེངས་མ་གསུམ་ངེས་པར་དུ་བྱེད་དགོས་རེད། དེ་ཐུན་མོང་གི་བསླབ་བྱ་གཅིག་རེད། བསླབ་བྱ་གཉིས་པ་དེ་ག་རེ་ཟེར་ན། ང་ཚོ་ཁ་ལག་ཟ་བ་ཡིན་ན་འདྲ། ཨ་ནི་ང་ཚོ་ཅིག་ཇ་བཏུང་བ་ཡིན་ན་འདྲ། ཁ་ལག་ཟ་བ་ཡིན་ན་ངེས་པར་དུ་ཕུད་མཆོད་དེ་དགོས་རེད། ང་ཚོ་ག་རེ་ཟེར་རེད། ཞལ་ལག་མ་བཞེས་པའི་སྔོན་ལ་མཆོད་པ་འབུལ་ཡ་ཞིག་འདུག་བ། དེ་ཧ་ཅང་གི་གལ་ཆེན་པོ་རེད། དེ་ངས་ད་ངོ་ཤེས་པའི་ཆོས་གྲོགས་ཀྱིས་ང་ཚོ་རྒྱ་མིའི་དགེ་ཆོས་དེ་ཚོ་ལ་དེ་གོམས་གཤིས་དཔེ་མ་སྲིད་ཡག་པོ་འདུག་དེ་ཧ་ཅང་ཡག་པོ་རེད། ངེས་པར་དུ་ཁ་ལག་སོ་སོ་གིས་ད་ག་རེ་ཟེར་མ་ཟ་བའི་སྔོན་ལ་ཁ་ལག་མི་གི་ཅོག་ཙེ་མགོ་བསྒྲིགས་ཚར་བའི་གཞུག་གུ་ནས་ཡིན་གཅིག་མིན་གཅིག་མཆོད་པ་འབུལ་ཡ། མཆོད་པ་མ་འབུལ་བ་བྱས་ནས་དཔེ་དེ་ག་རེ་ཟེར་ཁ་ལག་བཞག་ལོང་མེད་པ་བྱས་ནས་དཔེ་དེ་ཕག་པས་ཟ་བ་ནང་བཞིན་དེ་ཟ་རྒྱུ་ཡོད་མ་རེད། ཡིན་གཅིག་མིན་གཅིག་སངས་རྒྱས་དང་ཆོས་དང་དགེ་འདུན་ལ་མཆོད་པ་འབུལ་ཡ་བྱེད་རོགས་བ། དེ་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་བའི་གི་དེ་ནི་ཐུན་མོང་གི་བསླབ་བྱ་གཅིག་རེད། ད་དེ་གཉིས་གལ་ཆེན་པོ་འདུག་དེ་གཉིས་སེལ་བྱ་རོགས་གནང་། དེ་ནི་གཞན་པ་དེ་གི་དེ་ཤེས་མི་དགོས་བྱས། གལ་སྲིད་ལས་ཀ་འདྲ་པོ་དེ་འདྲ་ཡི་དཔེ་དེ་བྲེལ་བ་ཚ་པོ་དེ་འདྲ་ཡོད་དུས་སྐབས་ལ་ཡང་སོ་སོ་གི་སེམས་ཀྱི་གཏིང་ནས་སངས་རྒྱས་དང་ཆོས་དང་དགེ་འདུན་ལ་སྐྱབས་སུ་འགྲོ་ཡ་གི་སྐྱབས་འགྲོ་ཟེར་ཡ་དེ་འདྲ་གི་ཅིག་བསམ་བློ་ཤུགས་ཆེན་པོ་བཏང་མ་ཐུབ་པའི་དུས་ཚོད་དེ་འདྲ་སླེབས་སོང་ན་དེ་ནི་ཞལ་འདོན་སྐྱོར་ན་འགྲིག་གི་རེད། དཔེར་ན་ང་ཚོ་བོད་ལ་ཡིན་ན་དེ་ནི་སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། ཟེར་དེ་འདྲ་གི་ངག་ནས་ང་ཚོ་སྐྱབས་འགྲོ་གི་ཚིག་སྐྱོར་ཡ་ཡོད་རེད་བ། རེད་བ། དེ་ནང་བཞིན་བྱས་ནས་སངས་རྒྱས་ལ་སྐྱབས་སུ་མཆིའོ། ཆོས་ལ་སྐྱབས་སུ་མཆིའོ། དགེ་འདུན་ལ་སྐྱབས་སུ་མཆིའོ་ཟེར་ཡ་འདྲ་བོ་དེ་འདྲ་གི་སྐྱབས་འགྲོ་གི་ཚིག་སྐྱོར་ཡ་ཡོད་རེད་བ། དེ་འདྲའི་ནང་བཞིན་གྱི་ཚིག་སྐྱོར་ནས་དེ་ནི་དཔེ་ཏོག་ཙམ་ཅིག་བསམ་བློ་བཏང་ཐུབ་ན་ཡང་འགྲིག་གི་རེད། ལས་ཀ་བྲེལ་བ་འདྲ་པོ་དང་འདྲ་ཡོད་པའི་ཁ་ཐུག་ཡིན་ན་གང་ལྟར་ཀྱང་སོ་སོའི་གི་སེམས་ཀྱི་ནང་ལ་ཅིག་སྐྱབས་སུ་འགྲོ་ཡ་དེ་ཉི་མ་རེ་རེ་བཞིན་དུ་ཐེངས་མང་པོ་དྲན་ཐུབ་པ་ཡིན་ན། དེ་ག་རེ་རེད་ཟེར་ན་ང་ཚོ་སྡུག་པོ་བཏང་གི་ཡོད་མ་རེད། དེ་འདྲས་བྱས་པ་ཡིན་ན་སོ་སོ་གི་ཚོགས་བསགས་སྒྲིབ་སྦྱོང་ཆགས་ཀྱི་ཡོད་རེད། ཚོགས་བསགས་ཀྱི་ཡོད་རེད། ང་ཚོ་སངས་རྒྱས་དང་ཆོས་དང་དགེ་འདུན་ལ་སྐྱབས་སུ་འགྲོ་བ་ཡིན་ན་སོ་སོ་ལ་དཔེ་བསོད་ནམས་བསགས་ཀྱི་ཡོད་རེད། སོ་སོ་ལ་དཔེ་ག་རེ་ཟེར་དགོས་རེད། ཡག་པོ་ཡིན་ཡོད་ཀྱི་དོན་དག་ལ་དེ་བྱེད་དགོས་རེད་ཟེར་གྱི་ཡོད་རེད་མ་གཏོགས་ཅིག་གིས། སངས་རྒྱས་ལ་སྐྱབས་སུ་འགྲོ་ན་སངས་རྒྱས་ཡ། སྐྱབས་གནས་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་བ་ཡིན་ན། ཁོང་ཚོ་ད་དུང་ཡར་འགྲོ་ཡ་ཆེད་དུ་མཐོ་རུ་འགྲོ་ཡ་གང་ཡོད་མ་རེད། སྐྱབས་སུ་མ་འགྲོ་ན་ཁྱོད་རང་གིས་སྐྱབས་སུ་མ་འགྲོ་ན་ཁོང་ཚོ་མར་དམའ་རུ་འགྲོ་ཡ་གང་ཡོད་མ་རེད་དེ། སངས་རྒྱས་དང་ཆོས་དང་དགེ་འདུན་གྱི་དོན་དག་མ་རེད། ད་སྐྱབས་སུ་འགྲོ་དགོས་ཡ་དེ་སོ་སོའི་དོན་དག་ཆགས་བསྡད་ཡོད་རེད། དེ་འདྲ་ཡིན་ཙང་འདུག་སེ་བྱེད་དགོས་རེད། བྱེད་སྟངས་འདྲ་པོ་དེ། ད་དེ་གི་སྐྱབས་འགྲོ་གི་བསླབ་བྱ་དེ་ད་འགྲོ་ཚར་བ་བྱས། ད་ང་ཚོ་སྐྱབས་འགྲོ་གི་ཕན་ཡོན་དེ་ཅིག་ཞུ་གི་ཡོད་ད། ད་སྐྱབས་འགྲོ་གི་ཕན་ཡོན་དེ་ལ། རྗེ་རིན་པོ་ཆེ་ལམ་རིམ་ཆེན་མོ་ནང་སྐྱབས་འགྲོ་གི་ཕན་ཡོན་བརྒྱད་གསུངས་ཡོད་རེད། དེ་གི་བརྒྱད་དེ་མར་ཞུ་གི་ཡིན། དེ་ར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 ེ་བྱས་ཞུས་བཞག་ན་ཡག་ས་རེད། ད་དང་པོ་དེ་སྐྱབས་འགྲོ་གི་ཕན་ཡོན་དང་པོ་དེ་ག་རེ་ཆགས་བསྡད་རེད་ཟེར་ན། ནང་པ་སངས་རྒྱས་པ་ཚུད་པ། ད་ང་ཚོ་ནང་པ་ཆགས་དང་མ་ཆགས་ཟེར་མཁན་དེ་སྐྱབས་འགྲོ་ལ་རག་ལས་ཀྱི་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་ནང་པ་སངས་རྒྱས་པ་ཚུད་པ། སྐྱབས་འགྲོ་ཡོད་ན་ནང་པ་ཆགས་ཀྱི་རེད། སྐྱབས་འགྲོ་ཉམས་ཚར་ན་ནང་པ་ཆགས་ཀྱི་མ་རེད། དེ་འདྲ་ཡིན་ཙང་དང་པོ་དེ་དེ་རེད། གཉིས་པ་དེ་ག་རེ་ཟེར་ན། སྐྱབས་གནས་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་བ་ཡིན་ན། སྔོན་བསགས་པའི་སྡིག་པ་མང་པོ་ཅིག་སྡིག་པ་ཤུགས་ཆེན་པོ་ཡིན་ན། མར་ཤུགས་ཆུང་རུ་འགྲོ་ཡ་དང་། སྡིག་པ་ཤུགས་ཆུང་ཆུང་ཡིན་ན་དག་འགྲོ་གི་རེད། སྔོན་བསགས་ཀྱི་སྡིག་པ་མང་པོ་ཅིག་དག་ཡ་ལ་དཔེ་ད། སངས་རྒྱས་དང་ཆོས་དང་དགེ་འདུན་ལ་སྐྱབས་སུ་ཉུང་འགྲོ་བ་ཡིན་ན། དེ་གི་སྔོན་མ་སོ་སོ་གི་བསགས་བསགས་འཇུག་གི་སྡིག་པ་མི་དགེ་བ་དེ་གི་དེ་དག་འགྲོ་གི་རེད། དེ་ཁོ་གི་ཕན་ཡོན་གཉིས་པ་དེ་རེད། གསུམ་པ་དེ། ཕན་ཡོན་གསུམ་པ་དེ་བསོད་ནམས་ཀྱི་ཚོགས་རྒྱ་ཆེན་པོ་བསགས་ཀྱི་རེད། སོ་སོ་གི་རྟག་ཏུ་སངས་རྒྱས་དང་ཆོས་དང་དགེ་འདུན་ལ་སྐྱབས་སུ་འགྲོ་བ་ཡིན་ན་དེ་གི་སོ་སོ་གི་བསོད་ནམས་བསགས་ཀྱི་རེད། ད་བསོད་ནམས་དེ་རྒྱ་ཆེན་པོ་བསགས་པ་ཡིན་ན་སྐྱེ་བ་ཕྱི་མ་ཅིག་མངོན་མཐོ་ལྷ་དང་མི་ཡི་གོ་འཕང་ཐོབ་ཡ་དང་། དེ་འདྲའི་གི་ཐོག་ལ་ཡང་ཕན་ཐོགས་རླབས་ཆེན་ཡོད་རེད། ཡང་དེ་ལ་དཔེ་ངེས་འབྱུང་དང་དེ་འདྲའི་གི་ཟིན་པ་ཡིན་ན་ཐར་པ་ཐོབ་པའི་རྒྱུ་ལ་འགྲོ་ཡ་དང་། བྱང་ཆུབ་ཀྱི་སེམས་དང་དེ་འདྲའི་གི་ཟིན་པ་ཡིན་ན། ཅིག་སངས་རྒྱས་གོ་འཕང་ཐོབ་པའི་རྒྱུ་ལ་འགྲོ་ཡ། དེ་འདྲའི་གི་མ་ཟིན་པ་ཡིན་ན་ཡང་སྐྱབས་འགྲོ་གཅིག་པོ་ཅིག་བྱས་པ་ཡིན་ན་ཡང་དེ་ནི་དེ་གི་སྐྱེ་བ་ཕྱི་མ་ཅིག་བདེ་འགྲོ་ཐོབ་ཡ། བདེ་འགྲོ་དཔེ་བདེ་འགྲོ་གི་རྟེན་ཁྱད་པར་ཅིག་ཐོབ་ཡ། དེ་འདྲའི་ལ་དཔེ་རྒྱུ་ཚོགས་ཀྱི་བསོད་ནམས་ཀྱི་རྒྱུ་ཚོགས་རླབས་པོ་ཆེ་བསགས་ཡོད་རེད། དེ་ནས་ད་དེ་ནང་ལ་ག་རེ་ཟེར་དགོས་རེད། བཞི་པ་དེ་ག་རེ་ཟེར་ན་སྡོམ་པ་ཐམས་ཅད་ཀྱི་རྟེན་དུ་གྱུར་པ། ཁྱོད་རང་གིས་དགེ་བསྙེན་གྱི་སྡོམ་པ་ཐོབ་པ་ཡིན་ན་འདྲ། ཨ་ནི་ང་ཚོ་དགེ་ཚུལ་གྱི་སྡོམ་པ་དང་དགེ་སློང་གི་སྡོམ་པ་དང་སྡོམ་པ་གང་ཅི་ཐོབ་པ་ཡིན་ན་ཡང་སྡོམ་པ་དང་པོ་ཐོབ་པ་ལ་ངེས་པར་དུ་སྐྱབས་འགྲོ་དགོས་རེད། སྐྱབས་འགྲོ་དེ་སྔོན་ལ་མ་འགྲོ་བ་ཡིན་ན་སྡོམ་པ་ཐོབ་ཡ་ཁོ་རང་ཡོད་མ་རེད། དེ་འདྲ་ཡིན་ཙང་སྡོམ་པ་ཐོབ་པའི་རྟེན་དེ་སྐྱབས་འགྲོ་གིས་བྱེད་དགོས་རེད། དེ་བཞི་པ་དེ་བྱས། ད་ལྔ་པ་དེ་ག་རེ་ཆགས་ཀྱི་རེད་ཟེར་ན། མི་དང་མི་མ་ཡིན་པའི་གི་བར་ཆད་ཀྱིས་མི་ཚུགས་པ་ཟེར། རེད་བ། མི་དང་མི་མ་ཡིན་པའི་བར་ཆད་ཀྱིས་མི་ཚུགས་པ་ཟེར་དུས་ཙ་ནས་སོ་སོ་ལ་སྐྱབས་འགྲོ་བརྟན་པོ་ཅིག་ཡོད་པ་ཡིན་ན། ཨ་ནི་གང་ཟག་གཞན་པ་གིས་སོ་སོ་ལ་གནོད་བྱེད་མི་ཐུབ་ཡའི་ཐོག་ནས་ཡང་གནོད་བྱེད་མི་ཐུབ་ཡ་ལ་ཕན་ཐོགས་ཡོད་རེད། ཨ་ནི་དེ་ནང་བཞིན་མི་མ་ཡིན་ཟེར་དུས་སྐབས་ལ་ཅིག་འདྲེ་ཟེར་ཡག་སོགས་འདྲ་པོ་དང་དེ་འདྲའི་གི་རེད་བ། སེམས་ཅན་གཞན་དེ་གས་དེ་གི་བར་ཆད་བྱེད་མི་ཐུབ་ཡ་དང་། ཨ་ནི་ཡང་སོ་སོ་ལ་དཔེ་དེ་སྐྱབས་འགྲོ་བརྟན་པོ་ཅིག་ཡོད་པ་ཡིན་ན། དཔེར་ན་ང་ཚོ་ཅིག་འབྱུང་བ་འཁྲུགས་པ་དེ་འདྲ་ཡོད་རེད་བ། ཅིག་ན་དཔེར་ན་ས་འགུལ་ཡག་སོགས་འདྲ་པོ་དང་། ཅིག་མེ་གི་འཇིགས་པ་དང་ཆུ་ཡི་འཇིགས་པ་དང་རླུང་གི་འཇིགས་པ་ལ་སོགས་པ་དེ་འདྲའི་འཕྲད་པའི་གནས་སྐབས་དེ་ལ་ཡང་སྐྱབས་འགྲོ་གི་བསམ་པ་བརྟན་པོ་ཅིག་ཡོད་པ་ཡིན་ན་ཏན་ཏན་དེ་གི་གྲོགས་བྱེད་དགོས་རེད། མི་དང་མི་མ་ཡིན་པའི་བར་ཆད་ཀྱིས་མི་ཚུགས་པ་དེ་ལྔ་པ་དེ་རེད། དེ་ནས་དྲུག་པ་དེ་ག་རེ་ཆགས་ཟེར་ན། ཅི་བསམ་པའི་བསམ་པ་ཐམས་ཅད་འགྲུབ་པ། དཔེར་ན། ག་རེ་ཟེར་དགོས་རེད། ད་རྟག་ཏུ་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་དེ་ངས་དེ་ནི་བསོད་ནམས་རླབས་པོ་ཆེ་བསགས་ཀྱི་ཡོད་རེད། བསོད་ནམས་ཆེན་པོ་ཡོད་མཁན་གྱི་མི་དེ་གིས་སོ་སོ་གིས་ག་རེ་བསམ་ན་ཡང་དེ་བདེ་བླག་ཏུ་འགྲུབ་དགོས་ཡ་ཅིག་ཡོད་རེད། དེ་དངོས་གནས་ཡོད་རེད། དཔེ་དེ་བསོད་ནམས་རླབས་པོ་ཆེ་བསགས་དེ་གང་ཟག་ཅིག་ནི་སོ་སོ་ལ་ཅིག་ག་རེ་ཟེར་དགོས་རེད། འདོད་དོན་འདྲ་པོ་ག་འདྲ་ཅིག་དགོས་ན་ཡང་ཅིག་འབད་རྩོལ་འདྲ་པོ་ཆེན་པོ་ཞིག་མི་དགོས་པའི་ཐོག་ནས་ཡག་པོ་ཅིག་ནས་ཐོབ་ཐུབ་ཡ་དེ་འགྲུབ་དགོས་ཡ་ཅིག་བྱས་ཙང་། སྐྱབས་གནས་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་བའི་གི་ད་ཕན་ཡོན་དེ་ཅི་བསམ་པའི་བསམ་པ་ཐམས་ཅད་འགྲུབ་པ་དེ། དེ་རེད། ག་རེ་ཟེར། ང་ཚོ་དྲུག་པ་དེ་བྱས། དེ་ནས་ད་བདུན་པ་དེ་ག་རེ་ཆགས་འདུག་ཟེར་ན། དེ་ནས་ག་རེ་ཟེར་དགོས་རེད། མྱུར་དུ་སངས་རྒྱས་ཐོབ་པ་ཟེར་ད་དེ་རེད། སངས་རྒྱས་ཀྱི་གོ་འཕང་ཐོབ་པ་དེ། ཨ་ནི་སྐྱབས་འགྲོ་གི་བསླབ་བྱ་བདུན་པ་དེ་རེད། ད་དེ་མཐར་ཐུག་གི་འབྲས་བུ་དེ་རེད། སྐྱབས་སུ་འགྲོ་བའི་མཐར་ཐུག་གི་འབྲས་བུ་དེ། ད་གིན་གོང་དུ་བཤད་བསྡད་པའི་དྲུག་པོ་དེ་གནས་སྐབས་ཀྱི་འབྲས་བུ་དང་། ཨ་ནི་ཐ་མ་དེ་མཐར་ཐུག་གི་འབྲས་བུ་ཆགས་བསྡད་པ་རེད། དེ་ནས་ད་དེ་གཅིག་བྱས། དེ་ནས་གཅིག་དེ་སྲོག་གི་ཕྱིར་ཡང་མི་གཏོང་བར་བསྲུང་བར་བྱ་བ། སྲོག་གི་ཕྱིར་ཡང་མི་གཏོང་བར་བསྲུང་བར་བྱ་བ། དེ་ཐ་མ་དེ་ཆགས་བསྡད་པ་རེད། སྲོག་གི་ཕྱིར་ཡང་མི་གཏོང་བར་བསྲུང་བར་བྱ་བ་ཟེར་དུས་སྐབས་ལ་ད་སོ་སོ་སངས་རྒྱས་དང་ཆོས་དང་དགེ་འདུན་ལ་སྐྱབས་སུ་འགྲོ་ཚར་བའི་རྗེས་ཁུལ་ནས། དེ་ནས་རྟག་ཏུ་ཕར་སངས་རྒྱས་དང་ཆོས་དང་དགེ་འདུན་ལ་སྐྱབས་སུ་འགྲོ་བའི་སྐྱབས་འགྲོ་དེ་ཡག་པོ་ཅིག་གོམས་སོང་ན། དེ་ནས་དེའི་གི་འབྲས་བུ་འདྲ་པོ་དེ་ག་རེ་ཡོད་རེད་ཟེར་ན། གནས་སྐབས་ག་རེ་ཟེར་དགོས་རེད། བྱ་བ་ཕྲན་ཚེགས་ཀྱི་ཆེད་དུ་སྐྱབས་འགྲོ་མི་གཏོང་བ་ཙམ་དུ་མ་ཟད། དཔེ་ད་སྲོག་གི་འཇིགས་པ་འདྲ་པོ་ཅིག་འཕྲད་སོང་ན་ཡང་སྐྱབས་འགྲོ་མི་གཏོང་བའི་བསམ་པ་བརྟན་པོ་དེ་འདྲ་སྐྱེ་གི་ཡོད་རེད། དེ་བརྒྱད་པ་དེ་རེད། ད་དེ་ཞུ་ཚར་བ། ད་སྐྱབས་འགྲོ་གཏོང་བའི་གཏོང་རྒྱུ་དེ་ཅིག་ཞུ་གི་ཡིན། ད་དེ་སྐར་མ་ཁ་ཤས་ནང་ཞུ་ཐུབ་ཀྱི་རེད། སྐྱབས་འགྲོ་གཏོང་བའི་གཏོང་རྒྱུ་དེ་ལ་གསུམ་ཡོད་རེད་ཟེར། སེམས་ལ་བཞག་རོགས་གྱིས། སྐྱབས་འགྲོ་གཏོང་བའི་གཏོང་རྒྱུ་གཅིག་དེ་ག་རེ་ཆགས་བསྡད་ཡོད་རེད་ཟེར་ན། ཨ་ནི་ག་རེ་ཟེར། སྲོག་གི་ཕྱིར་ཡང་མི་གཏོང་བ་དང་འགལ་སོང་ན་སྐྱབས་འགྲོ་གཏོང་འགྲོ་གི་རེད། དཔེར་ན་ཆ་བཞག་ན་མི་གཅིག་ལ། ཁྱོད་རང་གི་ག་རེ་ཟེར་རེད། ཁྱོད་རང་གི་སྲོག་དེ། གལ་སྲིད་ཁྱོད་རང་གི་སྐྱབས་འགྲོ་དེ་མ་གཏོང་ན། ཁྱོད་རང་བསད་བཞག་གི་རེད། ཁྱོད་རང་གི་སྐྱབས་འགྲོ་དེ་གཏོང་སོང་ན། ཁྱོད་རང་ཨ་ནི་དཔེ་དེ་ཤི་དགོས་ཀྱི་མ་རེད་ཟེར་ནས། ཁོ་ལ་གདོང་ཁ་འདྲ་པོ་ཅིག་བྱེད་བཅུག་པ་ཡིན་ན། སོ་སོ་སེམས་ཀྱི་གཏིང་ནས་སྲོག་ཐར་ཡག་གི་དོན་དག་ལ་སེམས་ཀྱི་གཏིང་ནས། ང་ད་ནས་བཟུང་སྟེ་སངས་རྒྱས་དང་ཆོས་དང་དགེ་འདུན་ལ་སྐྱབས་སུ་འགྲོ་གི་མིན་ཟེར་སེམས་ཀྱི་གཏིང་ནས་ཐག་བཅད་སོང་ན་སྐྱབས་འགྲོ་གཏོང་འགྲོ་གི་རེད། ད་དེ་དཔེ་ད་ང་ཚོ་ག་རེ་ཟེར་དགོས་རེད་ད། མཐའ་མ་དེ་རེད་ད། དཔེ་སྡུག་ཤོས་དེ་རེད་ད། ད་དེ་ཡིན་ན་དཔེར་ན་ཆ་བཞག་ན་ང་ཚོ་ཅ་ལག་འདྲ་པོ་ཅིག་གི་ཆེད་དུ་རེད་བ། རྒྱུ་ཅ་ལག་འདྲ་པོ་ཅིག་གི་ཆེད་དུ་སོ་སོའི་སེམས་ནང་ནས་སྐྱབས་འགྲོ། སངས་རྒྱས་དང་ཆོས་དང་དགེ་འདུན་ལ་སྐྱབས་སུ་འགྲོ་གི་མིན་ཟེར་སེམས་ཀྱི་གཏིང་ཐག་ཆོད་ན་སྐྱབས་འགྲོ་གཏོང་གི་ཡོད་པ་དེ་བཤད་མི་དགོས་པ་རེད། བྱ་བ་ཆུང་ཆུང་ཅིག་གི་ཆེད་དུ་སྐྱབས་འགྲོ་གཏོང་གི་ཡོད་པ་བཤད་མི་དགོས་པ་རེད། དེ་སྐྱབས་འགྲོ་གཏོང་བའི་གི་རྒྱུ་གཅིག་རེད། ད་དེ་དུས་ཁོ་རང་གི་ལ་སྐྱབས་འགྲོ་མེད་མཁན་ཆགས་འགྲོ། སྐྱབས་འགྲོ་ཉུང་འགྲོ་རེད། དེ་གཅིག་བྱས། གཉིས་པ་དེ་ག་རེ་ཡོད་རེད་པས་ཟེར་ན། དེ་ནི་སྐྱབས་ལ་གཉིས་འཛིན་བྱེད་ཡ་དེ། དེ་ཁ་ཚུར་ཞུས་ཚར་བ། སངས་རྒྱས་དཀོན་མཆོག་ལ་སྐྱབས་སུ་འགྲོ་བའི་གི། དགག་པའི་བསླབ་བྱ་གི་ནང་ལ་དེ་ནི། ག་རེ་ཟེར་དགོས་རེད། ཅིག་ང་ཚོ་འཇིག་རྟེན་པའི་ལྷ་ལ་ཕུད་ཀྱི་སྐྱབས་སུ་འགྲོ་སོང་བ་ཡིན་ན་སྐྱབས་འགྲོ་གཏོང་འགྲོ་གི་རེད། དེ་སྐྱབས་འགྲོ་གཏོང་བའི་གཏོང་རྒྱུ་གཉིས་པ་དེ་བྱས། དེ་སྐྱབས་འགྲོ་གཏོང་བའི་གཏོང་རྒྱུ་དེའི་སྙིང་པོ་དེ་ག་པར་གསུངས་ཡོད་རེད་ཟེར་ན། རྗེ་ཙོང་ཁ་པ་ཆེན་པོའི་བྱང་ཆུབ་ལམ་རིམ་ཆེན་མོ་ནང་གསུངས་ཡོད་རེད། ད་རྗེ་ཙོང་ཁ་པ་ཆེན་པོའི་བྱང་ཆུབ་ལམ་རིམ་ཆེན་པོ་མ་ཡིན་པའི་གི་ཨ་ནི། བོད་ཀྱི་དེ་ནི་མཁས་པ་སྔ་མ་མང་པོ་ཞིག་གི་འགྲེལ་བཤད་ཀྱི་ནང་ལ་ད་དུང་དེའི་སྒང་ལ་སྐྱབས་འགྲོ་གཏོང་བའི་གཏོང་རྒྱུ་གཅིག་ཡོད་རེད། གོང་གི་སྲོག་གི་ཆེད་དུ་མ་གཏོང་བ་ཡིན་ན་འདྲ། སྐྱབས་ལ་གཉིས་འཛིན་མ་བྱས་པ་ཡིན་ན་ཡང་གང་ཟག་ཁོ་རང་གི་སྐྱབས་འགྲོ་གི་བློ་དེ་མ་བྱུང་བ་བྱས་ནས། སྐྱབས་འགྲོ་གི་བློ་དེ་མ་བྱུང་བ་བྱས་ནས་འདུག་ཟེར་ནས་ལོ་དང་ཟླ་བ་ལྷག་སོང་བ་ཡིན་ན། ཁོས་སྲོག་གི་ཆེད་དུ་སྐྱབས་འགྲོ་གཏོང་ཡོད་མ་རེད། སྐྱབས་ལ་གཉིས་འཛིན་གྱི་ཐོག་ནས་སྐྱབས་འགྲོ་གཏོང་ཡོད་མ་རེད། དེ་ཡིན་ན་ཡང་གང་ཟག་དེ་གི་སྐྱབས་འགྲོ་དེ་ཉུང་འགྲོ་གི་རེད། དེ་ནས་བཟུང་སྟེ་སྐྱབས་འགྲོ་སོང་ན་ཁོ་མི་ཐུབ་ཀྱི་ཆ་ནས། སྐྱབས་སུ་འགྲོ་བའི་བསམ་པ་དེ་བརྗེད་འགྲོ་བ། རྗེས་མ་བསམ་བློ་གཏོང་ནས་རྩ་ནས་བསམ་བློ་གཏོང་མི་ཐུབ་པ། གཏོང་རྒྱུ་མེད་མཁན་ཆགས་འགྲོ་བ་ཅིག་ཡོད་རེད་བ། དེ་དུས་སྐྱབས་འགྲོ་གཏོང་འགྲོ་གི་རེད། ད་གཏོང་རྒྱུ་གསུམ། གཙོ་ཆེ་བའི་གཏོང་རྒྱུ་གསུམ་དེ་དེ་རེད། དེ་གསུམ་པོ་དེ་མ་འཕྲད་པ་བྱེད་དགོས་རེད། གསུམ་པ་དེ་ག་རེ་ཟེར་དགོས་རེད། སྐྱབས་འགྲོ་གི་གཏོང་རྒྱུ་དང་པོ་གཉིས་པོ་དང་གལ་སྲིད་འཕྲད། གཏོང་རྒྱུ་དང་པོ་གཉིས་པོ་བྱུང་མེད་པ་ཡིན་ན་ཡང་། སྐྱབས་ལ་གཉིས་འཛིན་གྱི་བསམ་པ་ཡང་བྱུང་མེད། སྲོག་གི་ཆེད་དུ་སྐྱབས་འགྲོ་གཏོང་བ་དེ་ཡང་བྱུང་མེད་ན་ཡང་། གང་ཟག་ཁོ་རང་གི་སྐྱབས་འགྲོ་གི་བློ་སྦྱོང་ཡ་དེ་རྟག་ཏུ་མ་བྱུང་བ་བྱས་ནས་སྐྱབས་འགྲོ་གི་བློ་སྦྱོང་ཡ་དེ་བཞག་བཞག་ན། དེ་ནས་ལོ་དང་ཟླ་བ་དང་ཉི་མ་བྱས་ནས་བཞག་བཞག་པ་ཡིན་ན། ནམ་ཞིག་གི་ཚེ་ན་སྐྱབས་འགྲོ་དཔེ་ད་རྗེས་མ་བསམ་བློ་བཏང་བ་དེ་གར་བསམ་བློ་རྩ་ནས་གཏོང་མི་ཐུབ་ཀྱི་ཆགས་འགྲོ་ཡ། བསམ་བློ་གཏོང་རྒྱུ་མེད་མཁན་ཆགས་འགྲོ། བརྗེད་འགྲོ་ཡ་ཅིག་ཡོད་རེད། དཔེ་ད་བརྗེད་འགྲོ་ཡ། གཏིང་བརྗེད་ཆགས་འགྲོ་ཡ་ཅིག་ཡོད་རེད་བ། དེ་དུས་སྐྱབས་འགྲོ་གཏོང་འགྲོ་གི་རེད། དེ་དུས་སྐྱབས་འགྲོ་གཏོང་འགྲོ་གི་རེད། དང་པོ་དེ་ག་རེ་ཟེར་དགོས་རེད། སྲོག་གི་ཆེད་དུ་སྐྱབས་འགྲོ་གཏོང་ཟེར་དེ་ཚེ་འདས་དེ་རེད། ད་སྲོག་གི་ཆེད་དུ་སྐྱབས་འགྲོ་གཏོང་ཟེར་ཡ་དེ་ང་ཚོ་སྡུག་ས་ནས་རེད་བ། ད་སྲོག་གི་ཆེད་དུ་སྐྱབས་འགྲོ་གཏོང་བ་ཡིན། སྐྱབས་འགྲོ་སེམས་ཀྱི་ཐོག་ནས་གཏོང་གི་ཡིན་ཟེར་ནས་གཏོང་འགྲོ་གི་ཡོད་ན། ཨ་ནི་ང་ཚོ་ཅ་ལག་གི་ཆེད་དུ་གཏོང་བ་དང་། ཨ་ནི་བྱ་བ་གཞན་པ་གཅིག་གི་ཆེད་དུ་གཏོང་བ་དེ་འདྲ་ཡིན་ན་100%དེ་ལས་ཀྱང་གཏོང་འགྲོ་གི་རེད་བ། དེ་ལས་ཀྱང་གཏོང་འགྲོ་གི་རེད་བ། དེ་ཚེ་འདས་སུ་ཆགས་བསྡད་ཡོད་རེད། ང་རང་ཚོ་ནམ་རྒྱུན་ཁྱོད་རང་གིས་ཅིག་སྐྱབས་འགྲོ་བཏང་པ་ཡིན་ན། ངས་སངས་རྒྱས་དང་ཆོས་དང་དགེ་འདུན་ལ་སྐྱབས་སུ་མ་འགྲོ་བ་ཡིན་ན། ངས་ཁྱོད་རང་ལ་ཅ་ལག་འདི་སྤྲད་དགོས། དངུལ་འདི་རིགས་སྤྲད་དགོས་ཟེར་ན། སེམས་ཀྱི་གཏིང་ནས་ང་དངུལ་དེ་དགོས། སྐྱབས་འགྲོ་དེ་སྐྱབས་སུ་འགྲོ་གི་མེད་ཟེར་སེམས་ཀྱི་གཏིང་ནས་ཐག་བཅད་སོང་ན་སྐྱབས་འགྲོ་གཏོང་འགྲོ་གི་རེད། ད་དེ་ཡིན་ཕྱིར་ང་ཚོ་ག་རེ་ཟེར་དགོས་རེད། སྐྱབས་འགྲོ་དེ་ཡག་པོ་བྱས་ནས་ཚར་སོང་། སྐྱབས་འགྲོ་དེ་ཡག་པོ་བྱས་ནས་ཚར་འགྲོ་གི་འདུག་དེ་འདྲ་ཡིན་ཙང་ཨ་ནི་རྣམ་པ་ཚོ་ཚང་མ་ལ་དཔེ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཟེར་ནས་ཞུ་ཡ་ཡིན། ད་དེ་རིང་སྐྱབས་འགྲོ་ཚར་མ་ཐུབ་པ་བྱས་ནས་ཨ་ནི་ངས་སྐར་མ་ཅི་ཙམ་ཞིག་ཐེ་བ་ལས་དགོས་བྱུང་སོང་། དེ་ནས་དེ་ཡང་དགོངས་དག་ཞུ་ཡ་ཡིན། དེ་ནས་སྐྱབས་འགྲོ་དེ་ཧ་ཅང་གི་གལ་ཆེན་པོ་ཡིན་དུས་ཙང་ནས་ཨ་ནི་དེ་ལག་ལེན་བསྟར་མ་ཐུབ་པ་བྱས་ཡ་གལ་མ་རེད། མ་ཤེས་ཡ་བྱས་ཡ་གལ་མ་རེད། ད་ལག་ལེན་བསྟར་དང་མ་བསྟར་དེ་སོ་སོའི་ལག་པ་ན་ཡོད་དུས་ཙང་ནས་ངེས་པར་དུ་ཁོ་ཨ་ནི་སྐྱབས་འགྲོ་གི་ཐོག་ལ་ད་གིན་ཞུས་པ་ནང་བཞིན་བྱས་ནས་དགག་སྒྲུབ་ཀྱི་བསླབ་བྱ་དེ་གའི་དེ་ཉམས་ལེན་ཡག་པོ་ཞིག་གནང་རོགས་གནང་ཟེར་ནས་ཞུ་ཡ་ཡིན། དེ་ནས་ཚང་མ་ལ་དཔེ་སྙིང་ཐག་པ་ནས་བཀའ་དྲིན་ཆེ། དགེ་བཀྲ་ཤིས་དོན་གྲུབ་ཐུགས་རྗེ་ཆེ་གནང་ཟེར་ནས་ཞུ་ཡ་ཡིན།